འོ་ལགས་སོ། དེ་ནས་ང་ཚོ་སྤྲེལ་རྫོང་གི་གསུང་གཏམ་རྒྱུད་འདི་མུ་མཐུད་དུ་ཉན་མཁན་ཡོངས་སུ་རྫོགས་པ་གི་འདི་ལ་ཨང་གི་དྲིལ་བསྒྲགས་རེད་དོ། སྙིང་མ་རེ་ཡེ་ནས་ཡོད་རེད། ཁྱོད་ཚང་མ་བཀའ་དྲིན་ཆེ། ཡང་ད་ང་ཚོས་བུ་མོ་པད་མ་ཟེར་བཏགས་ལེ་རེད། ད་ད་རེས་ང་ཚོ་རྫ་སྐྱེས་ཞེས་པའི་བུ་མོ་འདི་ལ་པད་མ་ཟེར་བཏགས་དེ་ནི་སྤྱིར་བཏང་རྫ་སྐྱེས་ཞེས་པའི་བུ་མོ་འདི་ཁོ་རང་མགར་གི་རྒྱུད་པ་རེད་དེ་གོ། ཡིན་ནའང་ད་པད་མ་ཟེར་གྱི་བཏགས་དེ་དེ་ལ་ད་པད་མ་ཟེར་གྱི་དེ་སྤྱིར་བཏང་མེ་ཏོག་ཟེར་གྱི་དེ་འདམ་གི་ནང་ན་སྐྱེས་དོ་རེད། ཁྱེད་དེ་ནས་འདམ་གྱི་དྲི་མས་མ་གོས་པ་ཙིག་ར། མེ་ཏོག་ལ་ཁོ་འདི་ཅུང་འགོས་མེད་ལེ་རེད། དེ་ནང་བཞིན་དུ། དེ་ནས་བུ་མོ་པད་མ་ལྟ་བུ་ཟིག་ཡིན་ན་ཡང་། དེ་ནས་སྤྱིར་བཏང་གི་ད་ཁྱེད་རིགས་དམན་པ་རེད་ཟེར། དེ་འདྲའི་བཤད་སྲོལ་འོ་ལེ་རེད། དེ་ཡིན་ནའང་ད་རིགས་དམན་པའི་ཙིག་ར་མ་གོས་པ། དྲི་མས་མ་གོས་པ་ཡིན་པ་གི་ད་ཁྱེད་བརྡ་མཚོན་ལ། རྟགས་མཚན་ལ། དེ་ནས་པད་མ་ཟེར་བཏགས་ལེ་ཡིན། ད་དུས་དེ་ལ་ད་བུ་མོ་པད་མ་འདི་ལྷ་ས་ལ་སློབ་གྲྭ་འདི་གི་མ་རེད་རེད། མ་རེད་དེ་དེ་ནས་རྒྱ་གར་ལ་ད་སློབ་གྲྭ་ང་གི་ཆ་ཤས་དེ་ཕོང་བ་དེ་བྱས་དུས་དེ་ལ། ད་འགྲོ་རན་ཁ་ང་ཡི་སྔན་ལ་རྡོ་སྐས་ནས་བར་དེ་རྒྱལ་སྒོ་ཕྱེ་ཟེར་ལེ་རེད། ད་བོང་འདྲེ་ཁོ་གི་དེ་ནས་རྡོ་སྐས་ནས་ཚེ་བར་ཚོགས་དེ་དེ་ལ་རྒྱལ་སྒོ་དེ་ཡར་ཕྱེ་དེ་བྱས་དུས་དེ་ལ། ཤོག་དྲིལ་སྐལ་བཟང་རྒྱལ་མོ་སྔན་ལ་རྫོང་ཟེར་ལེ་རེད། ད་ཤོག་དྲིལ་སྐལ་བཟང་རྒྱལ་མོ་རྫོང་གི་དྲིལ་སྐལ་བཟང་རྒྱལ་མོ་རྫོང་གི་དེ་སྔན་ལ་ཕར་མངགས། རྗེས་སུ་དྲིལ་ཙམ་བྲག་ལྟར་དུ་ཐོན་དུ་བཅུག་ཟེར་ལེ་རེད། ད་འདི་ཤོག་དྲིལ་སྐལ་བཟང་རྒྱལ་མོ་གི་རྗེས་རྗེས་ཁ་དྲིལ་དུ་བཟོ་ཐང་ཅིག་ཡོངས་སུ་རྫོགས་པ་བྲག་འདྲ་ཕར་འགྲོ་དེ་དེ་ལ། མེ་ཏོག་རྒྱལ་མོ་གི་ས་ནས་བཟུང་སྟེ་ད། དྲིལ་མེ་ཏོག་རྒྱལ་མོ་རྫོང་གི་ད་དྲིལ་རྩེ་འོ་ལེ་རེད། དེ་དེ་ནས་ས་ནས་ཚེ་བཟུང་དེ་ནས། ད་ཁོ་གི་དེ་འདི་པད་མ་ལ་དྲིལ་ཡར་ཕྱེ་བཅུག་དེ་བྱས་ལེ་ཡིན། པད་མ་གཞན་དྲིལ་དུ་ཁྲིད་ནས་ཟེར་ལེ་རེད། ད་དེ་སྐབས་སུ་ཁོ་གི་དེ་ནས་འདི་དྲིལ་གི་ས་མདའ་ནས་བཟུང་དེ་ནས་ད་པད་མ། འོ་ང་ཚོ་མེ་ཏོག་རྒྱལ་མོ་ལ་བཅངས་དེ་ནས་མར་དེ་འདི་ཚུར་ཁྲིད་དེ་བྱས་ལེ་ཡིན། དེ་ནས་སྲས་སྐུ་བགྲེས་ཀྱིས་ངོས་གཉིས་ཐད་ཀར་ཞེ་ས་དུ་བསྐྱེད་དེ་ཕེབས་ལམ་དུ་སྐུ་གཟུགས་བདེ་བོ་ཡོང་བར་ཤོག་ཟེར། དེ་ནས་དེའི་སྐབས་སུ་སྲས་སྐུ་བགྲེས་ཀྱིས་ཟེར་ད་ཁོང་གཉིས་དེ་ནས་རྒྱ་གར་ལ་འགྲོ་རན་ཁ། དེ་ནས་སྲས་སྐུ་བགྲེས་ཀྱིས་ཁྱོད་གཉིས་བདེ་མོ་ཡོང་བར་ཤོག་ཟེར། དེ་འདྲའི་གི་ད་ཁོང་གཉིས་ལ་སྐད་ཆ་བཤད་སོང་། དེ་ནས་དེའི་སྐབས་སུ་སྲས་སྐུ་བགྲེས་ཀྱིས་དེ་ནས་པད་མ་ལ་ད་འཐད་པ་ལྟ་བུ་དེ་བྱས་དེ་དེ་ལ། དེ་ནས་བུ་མོ་པད་མ་ལྟ་བུ་ཟེར་ན་མིག་མཆི་མས་གང་དེ་ནས་སྐད་ཆ་ཡང་བཤད་མི་ཐུབ་པ། ད་མོ་རང་དེ་འདུག་སེམས་སྡུག་དེ་འདྲ་འདུག་གསུངས། དེ་རྗེས་ཨ་ཅག་མཚོ་རྒྱལ་ནས་པད་མ་ཨུ་ཐུག་གནང་ཟེར་ལེ་རེད། ད་བུ་མོ་མཚོ་རྒྱལ་ཡིན་ན་གི་བུ་མོ་པད་མ་ལ་དེ་འདུག་འཐད་པ་ལྟ་བུ་དེ་ནས། ད་པད་མ་དང་དེ་ནས་ད་ང་ཚོ་འདི་མཚོ་རྒྱལ་གཉིས་ཕན་ཚུན་དེ་ནས་ད་ཐང་དེ་ནས་ངུ་བ་དེ་བྱས་དེ་སོང་མཆི་མ་ལྷུང་ལྷུང་དུ་བབས། ཕན་ཚུན་སྐད་ཙམ་ཙམ་འདྲ་མི་བཟོད་པའི་སྐབས་དེ་རྗེས་དེ་ནས་ད་པད་མ་ཡིན་ན་རེད། སྲས་སྐུ་བགྲེས་ཡིན་ན་རེད། དེ་ནས་མཚོ་རྒྱལ་ཡིན་ན་རེད། ད་ཕན་ཚུན་དེ་ནས་འདྲ་མི་ཕོད་པའི་ངང་ནས། ད་དེའི་སྐབས་སུ་ཁོས་དེ་ནས་པད་མ་དེ་དྲིལ་མེ་ཏོག་རྒྱལ་མོ་ལ་བསྐྱོན་དེ་ནས། དྲིལ་ལག་སྤྱི་བོ་གི་མཇུག་ཟིན་ལ་བསྐྱལ་ཏེ་ལྷ་ས་ནས་རྡོ་འཐེན་ཚེ་རྗེས་དེ་ནས་ད་དེའི་སྐབས་སུ་པད་མ་རྟ་ཐོག་ལ་བཞག་དེ་ནས། དྲིལ་ཐོག་ལ་བཞག་དེ་ནས་ད་ཁོ་དེ་ནས་ལྷ་ས་ནས་ཕར་རྒྱུགས་སོང་ལེ་ཡིན། དེ་ནས་དེའི་སྐབས་སུ་ད་ཞོགས་པ་རེད། སྔ་མོ་རེད་འདུག་གི། དེ་ཡིན་དུས་དེ་ལ་ད་རྩེ་ཕོ་བྲང་པོ་ཏ་ལ་གི་མདུན་དེ་ཐོན་དུས་དེ་ལ་ད་པོ་ཏ་ལ་གི་མདུན་དེ་ན་དེ་ནས་སྐྱོ་བ་བཙོང་མཁན་ཟེར་འདྲ། རྩྭ་བཙོང་མཁན་ཟེར་འདྲ། ད་ཤིན་ཏུ་ནས་ཀྱི་མི་མང་པོ་འདུག་དེ་ནས་ཁོང་གཉིས་ད་ཡར་གྱི་སོང་སོང་སྐྱོང་ཐང་ན་ཁ་རྫོགས་ཀྱི་ད་ཁ་ཚང་དེ་སེ་ར་འདི་ང་ཚོ་འབྲས་སྤུངས་དང་པོ་ཏ་ལ་གཉིས་ཀྱི་མཚམས་དེ་ནས་ཕར་སྐྱེལ་འགྲོ་དུས་དེ་ལ་ད། ཁོང་གཉིས་ཀྱི་སྐེ་དང་ན་ད་འདི་དར་དཀར་རེ་རེ་བཀང་ཡོད་ལེ་རེད། དེ་མར་རི་ནང་ལ་བསྐྱལ་དེ་ནས། དེ་ནས་ཁོང་གཉིས་ཕན་ཚུན་ད་སྐད་ཆ་ཚིག་གཅིག་ཀྱང་མ་བཤད་པར་རྫོགས་ར། ད་པད་མ་ཡིན་ན་གི་ཤིན་ཏུ་ནས་ཀྱང་སེམས་བདེ་བ་དེ་རེད་འདུག་ལེ་རེད། ད་ཁོ་ཡིན་ན་གི་དངོས་གནས་དྲང་གནས་ཀྱི་དེ་འདི་སེམས་སྡུག་འདྲ་སྐྱེས་འདུག་དེ་ཡིན་དུས་དེ་ལ་ད་ཁོང་གཉིས་དེ་འདི་སྐད་ཆ་མ་བཤད་པར་སྐྱེས་སོང་ནས་ཡིན་སོང་། དེ་ནས་ཉིན་གུང་ཡར་མར་ཟིག་རེད་དུས་དེ་ལ་ད་ཁོས་དེ་ནས་པད་མ་ལ་སྐད་ཆ་འདི་འདྲ་ཟིག་དྲིས་སོང་། ད་པད་མ་བུ་མོ་པད་མ་དེ་འདི་དྲིལ་མེ་ཏོག་རྒྱལ་མོ་གི་སྟེང་ན་ཆས་འདུག་ལེ་རེད། ད་དེ་སྣ་དེ་ཁོས་ཁྲིད་འདུག་ལེ་རེད། དེ་ཡིན་དུས་དེ་ལ་ཁོས་དེ་ནས་པད་མ་ལ་སྐད་ཆ་འདི་འདྲ་ཟིག་དྲིས། ཅི་དྲིས་ལན་ཟེར་ན་པད་མ་ཁ་སྐམ་གྱི་མི་འདུག་གང་ཟེར། དེ་ནས་ཁྱོད་སྐམ་ཨང་དྲག་ཟེར་དེ་འདྲ་ཟེར་དུས། དེ་ནས་བུ་མོ་པད་མ་གི་ཁ་སྐམ་མ་དྲག་ཟེར་དེ་འདྲ་ཟེར་དུས་མི་འདུག་དེ་ནས་པད་མ་ད་ཁྱོད་ཁོག་པ་ལྟོགས་དྲག་ཟེར་གྲོད་པ་ལྟོགས་ཀྱི་འདུག་གང་ཞེས་དྲིས་པས་པད་མ་མི་འདུག་ཞེས་ལན་བརྒྱབ། འོ་ན་ཁྱོད་དྲིལ་གི་ཐོག་ལ་དཀའ་ཨ་དྲག་ཟེར་དེ་ཟེར་དུས་དེ་ལ་ཡང་པད་མ་གི་དེ་ནས་མོ་དཀའ་མི་འདུག་ཟེར། ད་ཁོང་ཚོ་དོན་དུ་སྐད་ཆ་དེ་མ་གཏོགས་པ་ཁྱེད་རང་གཉིས་མ་བཤད་སོང་། དེ་ནས་ངོས་གཉིས་སླར་ཡང་ཕན་ཚུན་གླེང་མེད་དུ་བསྐྱོད་ཟེར་ལེ་རེད། ད་ཁྱེད་ཚོས་ཁྱེད་སྐད་ཆ་ཁྱེད་ཚོས་སྐད་མ་ཟེར་མ་བཤད་དེ་དེ་ནས་ད་མུ་མཐུད་དུ་ཀྱི་འགྲོ་དུས་དེ་ལ་ལྗོངས་སྨད་རྫོང་གི་ས་ཆ་དེ་ན་ཐོན་ཏེ་ད་དེ་ནང་མ་ཁོང་གཉིས་དེ་ན་བསྡད། དེ་འདྲའི་ཀྱི་ཚེ་དེ་ནས་ད། དེ་ནས་ཡར་ད་དེ་ནང་ང་མ་ཡིན་ན་གང་ལྟར་སྐད་རྒྱག་འགྲོ་དུས་དེ་ལ། འདི་སྲིན་ལག་ད་སྲིན་ལག་གི་སྟེང་དུ་སྦྲག་ཁང་ཡོད་ར། བུ་མོ་པད་མ་མི་རིགས་ཀྱི་ད་ཁྱིམ་ཚང་བ་ས། དེ་ན་ཐོན་དུས་དེ་ལ་ད་དེ་སྲིན་ལག་གི་སྦྲག་ཁང་དེ་ཡར་ལས་ད་བརྩིས་དེ་ནི་ཁང་པ་ཐམས་ཅད་ཉམས་གསོ་བྱས་དེ་བརྩི་གི་འདུག་དེ་ནས་དེ་སྐབས་སུ་ད་པད་མ་གི་དེ་ནས་སྐད་ཆ་ཚིག་གཅིག་ཡང་མི་ཤེས་པ་ཁོ་ཚང་གི་ཁང་པ་ལ་ལྟ་དེ་བརྩི་འདུག་ཟེར་ལེ་རེད། ད་ཁོ་ཚང་ཁང་པ་གི་མེད་དེ་ནས་ད་ད་རེས་དེ་ནས་བོང་འདྲེ་ཁུར་གི་པད་མ་གི་མ་བསད་ཡོད་ལེ་རེད། ད་པད་མ་གི་དེ་ལ་ཕར་བལྟས་དུས་དེ་ནས་ཁོ་ངོ་གནོང་དེ་ནས་དངོས་གནས་དྲང་གནས་ངོ་ཚ་དེ་རེད་སོང་། ཡང་ད་པད་མའི་མ་དེ་དེ་ནས་བསད་ཡོད་ལེ་རེད། དེ་གི་རེད། དེ་ནས་ད་ཁོང་གཉིས་དེ་ནས་ཡར་འགྲོ་དུས་དེ་ལ་ད་སྔན་ཆད་ཀྱི་དེ་ནས་མི་སེར་དོན་ཆེན་ཆུང་པ་རྫ་ར་རྫོགས་ཀྱི་དེ་རང་ཐང་དེ་ད་པད་མ་འདྲ་ཡིན་ན་དེ་ནས་རྫ་ར་གི་ལ་ཕ་རྒྱ་ལ་འགྲོ་མ་མྱོང་རེད། ར་ཁྱི་གང་ཤེས་ལས་མོ་ཡིད་འོང་འཕྲོག་ཟེར་ལེ་རེད། ད་ར་དང་ཁྱོ་དུ་སུ་ཐང་ཅིག་གི་པད་མ་ཤིན་ཏུ་གནས་ཀྱང་ད་ཅིག་ཡིད་འོང་འཕྲོག་དེ་ནས་དེ་འདྲ་རེད་སོང་སོང་། དེ་ནས་དེ་སྐབས་སུ་རྒྱ་རྩེ་ལ་ཐང་ཟེར། ད་རྒྱ་རྩེ་ལྟ་བུ་ཟེར་ན་དེ་ནས་བོང་འདྲེ་ཁུར་གི་ད་ཁྱོ་ནོ་བ་ས་དེ་རང་རེད། དེ་ནས་ཕར་འགྲོ་དུས་དེ་ལ་ད་མྱོང་གཞུང་རྒྱལ་དུ་ཟེར་ལེ་རེད། ད་ང་ཚོ་མྱོང་ཆུ་ཚོ་ལྷ་ས་མཚན་ཡིན་འདི་ཆོས་སུ་ཕ་འདི་ཟེར་གི་རེད། མྱོང་ཆུ་དེ་ང་ཚོ་གི་འདི་ད་ལྟ་འདི་ཉི་ཁྲི་ནི་མར་བབས་སང་གི་ད་ལན་འདི་ཚོ་ས་དེ་ནས་མར་བབས་འདི་རྒྱུ་དེ་རེད་དང་གི། དེ་ཡིན་འདི་དེ་ལ་ད་དེ་མྱོང་གཞུང་ཐང་འདི་དེ་ལ་མར་ལོ་ཏོག་སྐྱེས་དེ་ནི་ད་དེ་གང་ལྟར་ཁྱོད་ཀྱི་རྒྱ་རྒྱ་རེད། སྤྱི་བཏང་གི་དེ་ནི་ད་དེ་ས་ཆ་ག་ས་ག་ལ་དེ་འདི་དེ་ཡར་ཀླུང་གཙང་པོ་གི་རྒྱ་རྒྱ་རེད། ག་ས་ག་ལ་སྤྲུལ་དེ་རེད། དེ་དེ་ལ་ད་གཡུ་ཡི་གཞོང་པ་ལྟ་བུ་ད་ལོ་སྐྱེས་ཡ་དེ་རེད་དང་གི། དེ་ནས་ཤང་ཤང་དག་ཏུ་རྒྱུ་བའི་མྱོང་ཆུ་ནི་སྔོ་ཞིང་དྭངས་ལ་དྲི་མ་མེད་པ་བདུད་རྩི་ཅན་ལྟ་བུར་སྣང་བ་རོ་མྱོང་བའི་མྱོང་ཆུ་རུ་གྲགས་ཟེར། དེ་ནི་ད་མྱོང་ཆུ་རྫོགས་ཀྱི་རྒྱུ་མཚན་ཅི་རེད་ཟེར་ན་ད་ཤིན་ཏུ་ནས་ཀྱང་ཆུ་དེ་དྭངས་ཤིང་གཙང་བ་བདུད་རྩི་ལྟ་བུ་ད་ཆེ་རོ་མྱོང་རྒྱུ་ཡོད་པའི་ཚེ་ན་མྱོང་ཆུ་ཟེར་བཏགས་ལེ་རེད། ད་མྱོང་ཆུ་རྫོགས་ཡིན་ན་ཆུ་ཆེན་པོ་བཟོ་ལེ་རེད། དེར་རྫོགས་འདི་ལེ་རེད། ད་དེ་ནས་ཡར་སོང་འགྲོ་འདི་དགོས་ཟེར་རེད་དོ་ལ། དེ་ནས་དེའི་སྐབས་སུ་ཁོང་གཉིས་རྒྱ་རྩེ་ལ་ཐང་དེ་རྒྱ་རྩེ་ལ་ཐང་དེ་དེ་ལ་དེ་ནས་ཉི་མ་སྐྱེལ་ལ། ད་བོང་འདྲེ་ཁོ་གི་ཆུ་ནང་ལ་བསྡད་དེ་རྩེ་ལེ་ཡིན། འགྲོ་དེ་དེ་ལ་དེ་ནས་ད་དེ་གཉིས་པ་དེ་ཁོང་གཉིས་རྒྱ་རྩེ་ལ་ཐང་དེ་ནས་བོང་འདྲེ་གི་ཆུ་ནང་ལ་འདི་གཉིས་ཉོས་པ་དེ་ལ་དེ་ནས་ཁོས་པད་མ་ཁྲིད་དེ་ནས་མར་དེ་ནས་གྲོང་ཁྱེར་ལ་ལྟད་མོ་ལྟ་ཡི་སོང་ནི་ཡིན་དེ་ཟེར་བ་ལེ་རེད། ད་གྲོང་ཁྱེར་སྐབས་དེ་དུས་རྒྱ་རྩེ་གྲོང་ཁྱེར་རེད། རྒྱ་རྩེ་ལྟ་བུ་ཟེར་ན་སྐབས་དེ་དུས་ནས་ཤིན་ཏུ་ནས་ཀྱང་ད་ཁྱེད་ཚོང་ཁང་མང་པོ་ཡོད་ས། སྤྱི་བཏང་གི་དེ་འདི་ཡར་རྒྱ་གར་ལ་ཐག་ཉེ་ལེ་ས་གི་ད་རྒྱ་གར་ནས་ཅ་ལག་མ་སྐད་དེ་རེད་དུས་དེ་ལ་ད་འདྲ་མི་འདྲ་བཙོང་རྒྱུ་ཡོད་ལེ། ཡུལ་འདི་ནི་གནའ་བོའི་གྲོང་ཁྱེར་ཞིག་ཡིན་ཁར་དེ་ན་གནའ་བོའི་ཕོ་བྲང་རྒྱ་མཁར་རྩེ་རུ་གྲགས་པ་ཞིག་ཡོད་པ་ལས་ཟེར་ལེ་རེད། ད་རྒྱ་རྩེ་ཞེས་པའི་གི་མིང་ཇི་ལྟར་བཏགས་ལེ་རེད་ཟེར་ན་ད་རྒྱ་རྩེ་རྫོགས་ཀྱི་ས་ཆ་དེ་ན་གནའ་རབས་ཀྱི་གྲོང་ཁྱེར་རྒྱ་མཁར་རྩེ་རྫོགས་ཀྱི་ཕོ་བྲང་བཟོ་ལེ་རེད། དེ་རྒྱུ་མཚན་གྱིས་རྒྱ་རྩེ་དེ་བཏང་ནི་རེད། དེ་ནས་དེ་སྐབས་སུ་ད་ཁྲོམ་གཞུང་ད་སྐྱེ་འོ་ལེ་རེད། གང་ལྟར་ཚོང་ཁང་འདྲ་ཡོད་ས་དེ་འདྲ་འོ། དེ་ནས་མར་ད་པད་མ་ཁྲིད་དེ་ནས་ཁོང་གཉིས་མར་དེ་ནས་ཁྲོམ་གཞུང་ནས་ཡར་འགྲོ་མར་འགྲོ་འདྲ་ཚེ་དེ་འདྲའི་ཀྱི་ཚེ་ནི་ཡིན། དེ་ནས་རྒྱ་རྩེ་ནས་ཁང་དམར་འགྲོ་ལེ་རེད། ད་དེ་ནས་ཡར་རྒྱ་གར་ངོ་ཡར་འགྲོ་དེ་དེ་ལ་རྒྱ་རྩེ་ནས་ཁང་དམར་རྫོགས་ཀྱི་དེ་ན་ཡར་འགྲོ་དགོས་ལེ། དེ་ནས་ཡར་འགྲོ་དེ་དེ་ལ་ད་ཡར་དེ་ནས་ད་ཀྱི་རྫ་ཁྲོང་དོ་ས་རི་ཤུར་ཆུང་ཆུང་འགྲོ་དགོས་ཟེར། མར་ལམ་ཁུག་འདྲ་ཚུགས་ཀྱི་ར་དོན་འགྲོ་ཆུང་ཆུང་འགྲོ་དགོས་ཟེར་རེད་དུ་ཡོད་རེད། ལམ་བར་གནས་རྙིང་དང་རྫ་ཕྲན་སོགས་སུ་ཤིང་ཕྲུག་དམག་གི་གྲི་རྒྱུད་མང་ཟེར་ལེ་རེད། ད་དེ་འདི་ང་ཚོ་རྒྱ་རྩེ་ནས་ཡར་ཁང་དམར་འགྲོ་དེ་དེ་ལ་ད་དེ་ན་སྔན་ཆད་ཤིང་ཕྲུག་གི་དམག་འཁྲུག་རྫོགས་ཀྱི་དམག་འཁྲུག་གི་ད་ཀྱི་རྒྱུད་འདྲ་མང་པོ་ཟིག་ཡོད་རེད། དེ་ནས་གནས་རྙིང་རྫོགས་ཀྱི་དེ་ན་ཐང་དེ་ད་གནས་རྙིང་རྫོགས་ཀྱི་དེ་ན་ཐང་དེ་དེ་ལ་ད་སྔན་ཆད་དེ་དབྱིན་ཇི་དེ་དེ་ཀོང་པོ་ཉེ་དེ་ནས་ད་དེ་གནས་རྙིང་རྫོགས་ས་ཆ་དེ་ནས་ཀྱི་འཛིན་དེ་ལེ་རེད་ཚོ་དེ་འདྲ་གི་ད་ཀྱི་བཤད་སྲོལ་འོ་ལེ་རེད། དེ་འདི་དེ་ལ་ད་དེ་ན་ཀྱི་དབྱིན་ཇི་གི་མྱི་མང་པོ་ཟིག་དེ་འདི་ཀོང་པོ་གི་སྲིད་ཡོད་ལེ་ཟེར། དེ་ནས་ཀོང་པོ་མྱི་ནང་གི་དེ་རྒྱ་སྐོར་ར་ཙ་ང་ཚོ་རི་དྭགས་ཟིག་ཡོད་རེད། དེ་པགས་པ་གང་འདི་ལེ་རེད་ཡིན་ལེ་ཟེར་གི། ད་དེ་པགས་པ་གང་འདི་དེ་ལ་དེ་ནས་དེ་པགས་པ་དེ་དེ་འདྲ་ཙི་ཡར་ཆུ་ཚོད་གུ་རུ་གི་དེ་འདི་པགས་པ་གསོན་པོ་དེ་ཡར་དེ་འདྲ་གང་འདི་གི་ལུས་སྲོལ་ཡོད་རེད། ཡོད་དེ་དེ་ལ་དེ་ནས་དེ་སྐབས་སུ་ཁོས་གི་དེ་ནས་པད་མ་ལ་ཀྱི་འགྲེལ་བཤད་ཟིག་རྒྱག་དེ་འདི་ཚོ་གི་ར་ས་ཆ་འདི་གི་ད་མྱི་ནང་གི་འདི་རྒྱ་སྐོར་ར་གི་པགས་པ་དེ་དེ་འདྲ་ཙི་ཡར་རི་དྭགས་རྒྱ་སྐོར་ར་གི་པགས་པ་དེ་གང་ལས་རྒྱུ་མཚན་ཆི་རེད་ཟེར་ན། ད་གང་ཟེར་ན་དེ་འདྲ་ཙི་གང་འདི་དེ་དེ་ལ་སྔན་ཆད་དབྱིན་ཇི་གི་དམག་དེ་འདི་ལ་ཐང་འདི་དབྱིན་ཇི་གི་དམག་ནང་ད་ཀོང་པོ་བ་ལ་སྐྲག་སོང་ནི་རེད། སྐྲག་ལས་རྒྱུ་མཚན་ཆི་རེད་ཟེར་ན་ད་མྱི་འདི་ཚོ་ཐང་ཆད་དོ་ས་མ་རེད། སྤྱིར་བཏང་གི་ཁོ་ཚོ་ལ་རྐང་ལག་བཞི་བ་རེད། ད་དུང་དེ་ལྟ་ལ་ཡང་རྐང་ལག་བཞི་འདུག་ཕར་ཚུར་རྐང་ལག་བརྒྱད་འདུག་ཟེར་དབྱིན་ཇི་ནང་སྐྲག་སོང་ནི་རེད། ད་སྤྱིར་བཏང་མྱི་ལ་རྐང་ལག་བཞི་བ་ར་དེ་གི་སྟེང་དུ་རྒྱ་སྐོར་ར་གི་དེ་པགས་པ་དེ་ཡར་གང་དེ་དེ་ལ་དེ་ལ་གི་རྐང་ལག་བཞི་བ་ལེ་རེད། འོ་དེ་དེ་ལ་དེ་ནས་དབྱིན་ཇི་ནང་གི་ད་འདི་འདི་ར་ཅི་དོ་ས་མང་གི་དེ་ནི་མ་ཚ་ཁོ་ཚོ་རྐང་ལག་བཞི་བ་ལེ་རེད། དེ་གི་སྟེང་དུ་ལ་རྐང་ལག་བཞི་དེ་བརྒྱད་འདུག་ཟེར་དེ་དབྱིན་ཇི་ནང་སྐྲག་སོང་ནི་རེད་ཟེར་ཁོས་དེ་འདྲའི་པད་མ་ལ་གནས་བཤད་ཟེར་ལ་ཡང་ད་པད་མ་ཁྲི་གིས་ཟེར་དགོས་ཡ་དེ་ཟེར་དུས། དེ་ཡིན་དུས་དེ་ལ་ད་པད་མ་ཁོང་གཉིས་ལྷ་ས་ནས་ཐོན་དུས་དེ་ལ་ད་པད་མ་ཡི་གེ་དེ་ཐོན་མ་ད་པད་མ་སྤྱིར་བཏང་གི་དེ་ནི་ལྷ་ས་ནས་ད་བར་དུ་རྩ་བ་ཉིད་དགོས་མྱོང་མ་རེད། ད་ཁོས་དེ་ནས་དབྱིན་ཇི་གི་ད་འདི་གང་ལྟར་དེ་འདྲའི་སྐྲག་ལས་ཀྱི་ལུགས་སྲོལ་ཟེར་འདྲ་ད་ད་གཟོད་གོང་ནས་བཤད་པ་དེ་བརྒྱད་དུས་དེ་ལ་པད་མ་དགོས་ཡ་དེ་ཚེ་དེ་ད་དེ་དེ་ནས་པད་མ་དགོས་ཀྱི་གི་ལྷ་ས་ནས་ཐོན་དུས་དགོས་ཐེངས་ཐོག་མར་དེ་ད་དང་པོ་དེ་ཡིན་ཟེར་ལེ་རེད། དེ་ནས་ཁོང་གཉིས་ཁང་དམར་ལ་ཐང་དེ་ད་ཁང་དམར་ནས་ཉིན་གསུམ་རིང་ཀ་ལ་པ་ཐང་དང་གླང་པོ་ངུ་ཐང་། དེ་ནས་མགོ་རུ་མགོ་ཐང་། ཐང་སྤེན་སོང་སྐྱེས་སུ་གྲགས་པ་ཐང་ཆེན་རིམ་པ་ཆགས་ཐོག་སྐྱེ་མཐའ་ཕར་འགྱོ་ཟེར་ལེ་རེད། ད་དེ་ནས་ཡར་ད་ང་ཚོ་ཁང་དམར་ནས་ཡར་སྐྱེ་འགྲོ་དེ་དེ་ལ་དེ་ནས་སྤང་ཐང་ཟེར་འདྲ་གླང་པོ་ངུ་ཐང་ཟེར་འདྲ་མགོ་རུ་མགོ་ཐང་ཟེར་འདྲ་དེ་ནས་ཡར་འགྲོ་དེ་དེ་ལ་ད་ཕར་ཐང་དེ་ད་སྤྱིར་བཏང་གི་དེ་ཡི་གེ་གི་ནང་ལ་དེ་ཡར་འགྲོ་ས་གི་ས་ཁྲ་འདྲ་བྲིས་ཡོད་ལེ་རེད། ད་ཕར་རྫོགས་ས་ཐ་ལང་ཐང་ཟེར་ཐང་འདི་ནང་ཤིན་ཏུ་ཆེ་བ་མངོན་ཞིང་། གླང་པོ་ངུ་ཐང་ཐོག་གླང་ཆེན་ཡང་ངུ་ཤོང་ཉེན་ཡོད་དུ་ཟེར་ལེ་རེད། ད་ལྟ་ཟེར་གླང་རུ་ངུ་ཐང་རྫོགས་ཀྱི་ཐང་ཆེན་པོ་ཟིག་འགྲོ་དགོས་ལེ་རེད། དེ་གླང་རུ་ངུ་ཐང་ཞེས་བཤད་ལེ་རྒྱུ་མཚན་ཆི་རེད་ཟེར་ན། ད་གླང་པོ་ཆེན་ཡང་དེ་ནི་འགྲོ་མ་ཐུབ་དེ་ནི་ངུ་ཤོང་ཉེན་རེད་ཟེར་དེ་འདྲ་བཤད་སྲོལ་བ་ལེ་རེད། སྒོ་རུ་སྒོ་ཐང་ཞེས་པ་དེ་ཆི་ཟེར་ལེ་རེད་ཟེར་ན། ད་སྒོ་བ་དེ་ཚོ་ཐམས་ཅད་ཡིན་ན་སྒོ་དེ་ཐང་ནི་འགྲོ་མ་ཐུབ་དེ་དེ་ནི་དཀའ་ལས་ཁག་ས་གི་དེ་ནི་ས་ཆ་རེད་ཟེར། སྒོ་རུ་སྒོ་ཐང་ཚོ་བྲིས་བ་ལེ་རེད་ཟེར། ཐང་འདི་རྣམས་ཀྱི་ཕ་རོལ་ཏུ་གནོད་སྦྱིན་གང་ཟག་གི་རི་རྒྱུད་ལྟར་དུ་ཆགས་པའི་སྣེ་མོ་ཕག་རི་གྱོང་མོ་ཆགས་སུ་གནས་ཟེར་ལེ་རེད། ད་དེ་ཐང་ནི་ཕར་འགྲོ་དེ་དེ་ལ་ཐང་ཟིག་དེ་ནས་མར་གནོད་སྦྱིན་གང་ཟག་གི་རི་རྒྱུད། ད་གནོད་སྦྱིན་གང་ཟག་ཁ་ཚོན་དེ་ནས་མར་དེ་རྫ་ར་ནི་དེ་ནས་མར་འགྲོ་དེ་དེ་ལ་གནོད་སྦྱིན་གང་ཟག་ཡོད་དེ་དེ་རེད། ད་ང་ཚོ་ར་ལུང་ནས་མར་རྫ་ར་འགྲོ་དེ་གནོད་སྦྱིན་གང་ཟག་གི་རྒྱུད་ནས་མར་འགྲོ་གི་དེ། དེ་ཡིན་དེ་དེ་ལ་དེ་གནོད་སྦྱིན་གང་ཟག་གི་རི་རྒྱུད་དེ། ད་ད་རེས་ཀྱི་ཐང་དེ་ནས་མར་སྐྱོང་འདི་དེ་ལ་ཕག་རི་གྱོང་མོ་རྫོགས་ཀྱི་དེ་གི་ཚང་དེ་ན་མར་ད་དེ་རི་རྩེ་དེ་བྲལ་མ་འོ་ལེ་རེད། འོ་དེ་དེ་ལ་དེ་ནས་དེ་སྐབས་སུ་ཁོས་གི་རྫས་དེ་ནི། ད་ཕག་རི་གྱོང་མོ་རྫོགས་ཀྱི་འདི་ཆི་རེད་ཟེར་ན། ད་ཕག་རི་གྱོང་མོ་རྫོགས་ང་ཚོ་གི་ད་ལྟ་གནས་རི་ཟིག་ཡོད་ན་འོ་ལེ་རེད། དེ་གནོད་སྦྱིན་གང་ཟག་གི་ཆུང་མ་རེད་ཟེར་དེ་འདྲ་རྫུ་འཕྲུལ་འོ་ལེ་རེད། ད་ཕག་རི་གྱོང་མོ་དང་གནོད་སྦྱིན་གང་ཟག་གཉིས་བཟའ་ཚང་རེད་ཟེར་དེ་འདྲ་གི་ད་ང་ཚོ་གཞི་བདག་ལ་དེ་རི་ལ་དེ་འདྲ་རྫུ་འཕྲུལ་འོ་ལེ་རེད། འོ་དེ་དེ་ལ་ད་ཁོས་གི་རྫས་དེ་ནི་ཕག་རི་གྱོང་མོ་རྫོགས་ཀྱི་འདི་གནོད་སྦྱིན་གང་ཟག་གི་ཆུང་མ་རེད་ཟེར་པད་མ་ལ་བཙལ་གྱི་ཤེས་དེ་བཙལ་དེ་དེ་ལ་ད་པད་མ་དགེ་ཞུ་དེ། དེས་ན་ལྷ་ས་ནས་མར་ད་ང་ཚོ་ཡོང་དུས་དེ་ལ་པད་མ་ཐེངས་གཉིས་པ་ད་དགེ་ཐེངས་གཉིས་པ་དེ་རེད་དེ་ཟེར་ལེ་རེད། དེ་ནས་ཁོང་གཉིས་ཕག་རི་ནས་ཉིན་གཉིས་རིང་དེ་ལ་སྐྱེ་འགྲོ་ནགས་གསེབ་ཏུ་སྐྱེ་ཐར་ཟེར་ལེ་རེད། ད་མར་ཤིན་ཏུ་ནས་ཁྱོད་ནགས་མཐུག་པོ་ད་སྐྱིད་སྟོང་ཕ་རྒྱ་གར་ལ་ས་ཆ་ལ་ཐུག་འགྲོ་ཞིག་བཙན་དུ་སོ་ལེ་ཟེར་གི་མར་ཤིན་ཏུ་ནས་ཁྱོད་ནགས་མཐུག་པོ་ས་དེ་འདྲ་ཟེར་ཐང་དེ་ཐང་དེ་དེ་ལ་དེ་ནས་པད་མ་གི་ད་རྒྱ་གར་ཐང་ཟེར་ལ་ཡིན་ས་རེད། མི་རིགས་དེ་འདུག་དེ་སང་ལ་ཡིན་ས་གི་ད་སྐྱེ་ན་མི་རིགས་དེ་འདུག་ས་ཆ་འགྲོ་མ་མྱོང་རེད། དེ་ནས་ད་རེས་ཀྱི་ད་འདི་ཕག་རི་ནས་མར་ཉི་མ་གཉིས་ལ་འགྲོ་དེ་དེ་ལ་འདི་གྲོང་མོ་རྫོགས་ཀྱི་ས་ཆ་དེ་ལ་ཐང་དེ་དེ་ལ། དེ་ནས་ཡུལ་ལུང་ཡོངས་སུ་རྫོགས་པ་ད་ཁྱེད་ཤིང་ནགས་སྐྱེས་དེ་ས་ས་དྲོས་ས་དེ་འདྲ་ཡིན་དུས་དེ་ལ་ད་པད་མ་གི་འདི་རྒྱ་གར་ཨེ་རེད་ཟེར་དེ་དྲིས་སོང་། དེ་སྤྱིར་བཏང་གི་དོན་དུ་པད་མ་གི་ད་ད་རེས་ཀྱི་ས་ཆ་འདི་རྒྱ་གར་ཨེ་རེད་ཟེར་དྲི་བ་ཁག་ཅིག་ཡོད་མ་རེད་དོ། གྲོང་མོ་ནི་ད་གྲོང་མོ་རྫོགས་ཀྱི་ས་ཆ་འདི་དེ་ནས་བོད་ཀྱི་ས་ཆ་དང་རྩ་བ་ཉིད་ནས་མི་འདྲ་བ་རང་ལུས་ཡོངས་སུ་རྫོགས་པ་དེ་ནགས་ཤིང་སྤྲང་བོ་སྐྱེས་བསྡད་ས་ད་མེ་ཏོག་འདྲ་མི་འདྲ་སྤྲང་བོ་སྐྱེས་ས་ས་དྲོས་ས་དེ་འདྲ་ཟིག་རེད་དོ་རེད། ད་དེ་གི་དོན་དུ་ཡིན་གྱི་རེད་དེ་ཟེར་ལེ། དེ་ནས་ད་ང་ཚོ་གི་དེ་འདི་ཕག་རི་རྫོགས་ཀྱི་འདི་ས་ཆ་དེ་ལ་ཐང་ཚོགས་དེ་ད་སྐྱེ་བོ་ཕོ་མོ་ཡོངས་སུ་རྫོགས་པ་དེ་ད་ཁྱེད་ཚོ་གི་རེད་དེ་ས་དྲོས་ས་གི་མྱི་རེད་ཚོགས་དེ་དེ་ལ་ད་ཤ་ལོ་དཀར་ལ་དམར་བོ་མདངས་ཆགས་པ། དེ་ནས་ད་ཕལ་ཆེར་གི་དེ་ནས་ཁང་པ་ཡོངས་སུ་རྫོགས་པ་ཤིང་གི་ཁང་པ་ལས། དེ་ནས་གཏམ་སྐད་ཆ་བཤད་དེ་ཡིན་ནང་གི་ཤིན་ཏུ་ནས་ཁྱོད་ཁ་ཆེ་བདེ་མོ་དེ་འདྲ་ཟིག་ཡོད་རེད་ཟེར་ལེ། དེ་ནས་དེ་སྐབས་སུ་ད་ཁོང་གཉིས་ཉིན་གུང་གི་ཆུ་ཚོད་12་ཡས་མས་ཟིག་ལ་སྦ་ར་སྦ་ཆི་རྫོགས་ཀྱི་ད་ཡང་སྦ་ར་སྦ་ཆི་རྫོགས་ཀྱི་རྒྱ་གར་གི་ད་ཕལ་ཆེར་རྒྱ་གར་ས་ཆ་ཐང་ལ་ཡིན་ས་དོན་ལ་ཐོན་ཏེ་གྲོང་མོ་ཁྲང་གི་གཙོ་བོ་ཤོང་སེ་མ་ར་ཙ་བ་རྒྱ་གར་བ་དང་བོད་པའི་ཚོང་ཁང་འདྲེན་ནས་འདུག་ཤི་རྒྱ་གར་གྱི་སྒོར་མོ་ད་དེ་ང་ཚོ་གི་དེ་ནས་འདི་སྦ་ར་སྦ་ཆི་རྫོགས་ཀྱི་ས་ཆ་དོན་ལ་ཐང་ཚོགས་དེ་དེ་ལ་ད་དེ་ནས་བོད་གི་འོ་ལེ་རེད། ད་བོད་གི་ཚོང་པ་གི་མང་པོ་འོ་ལེ་རེད། རྒྱ་གར་ཚོང་པ་གི་མང་པོ་འོ་སུ་ད་རྒྱ་གར་དང་བོད་ནང་དེ་ལ་འདྲེས་འདུག་འོ་དེ་དེ་ལ་ད་དེ་ནས་དངུལ་ཁོ་སྐྱེལ་གྱི་དུས་ཚོད་ཐམས་ཅད་ཡིན་ནང་གི་རྒྱ་གར་སྒོར་མོ་ཁོ་སྐྱེལ་བཙན་འདི་ས་ས་ཆ་ཟིག་ཡིན་དེ་ཟེར་ལེ། དེ་ནས་ཁོང་གཉིས་གྲོང་མོ་ནས་ཕར་ཐོན་དེ་དེ་ལ་ད་འབྲས་ལྗོངས་ཀྱི་ས་མཚམས་དང་འབྲེལ་བའི་སྣ་སྟོད་ལ་རྩེ་རྫོགས་ཀྱི་དེ་ན་ཐང་དེ། དེ་ནས་སྣ་སྟོད་ལ་རྩེ་ལ་ཐང་ཚོགས་དེ་ཕར་ལྟ་དེ་དེ་ལ་ད་འབྲས་ལྗོངས་ཀྱི་ས་ཆ་འབྲས་ལྗོངས་ད་ཕལ་ཆེར་མདོ་དེར་ཁ་ཚོན་འདི་འབྲས་ལྗོངས་རྒྱ་གར་གྱི་ས་ཆ་ཡིན་གྱི་རེད། རི་ལུང་ཡོངས་སུ་རྫོགས་པ་སྔོ་ཤིང་རེ་གནས་དེ་ནི་དེ་ལ་ཐང་དེ་དེ་ལ་ད་མི་པ་དང་གྱི་མི་རུ་གཉིས་དེ་འདྲ་རེད། དེ་ནི་ད་ལྟ་ང་ཚོ་པད་མ་བཀོད་ཡོད་འགྲོ་ལ་ཐང་དེ་དེ་ལ་ད་རྒྱ་གར་གྱི་དེ་ནི་ས་ཆ་དེ་མཐོང་རང་ཞིག་དེ་མར་མི་པ་ནང་རི་ཁུག་ལ་གཉིས་འདྲ་དེ་ཟིན་གི་འོ་ད་དེ་འདྲའི་ཀྱི་ར་གྱི་འདུག་ནགས་ཚལ་སྟུག་པོ་བཀབ་པའི་བྲག་རི་ཡོངས་བཟའ་འདབས་སུ་གཏོགས་པའི་ལང་ཆུ་ཆ་ཡེ་དང་ནགས་གསེབ་སྲིན་བུ་གི་སྐད་སྒྲ་ཅིག་ཁྱབ་པ་གི་ཁྲོད་ཉིན་རེ་གྱི་ཉིན་གཉིས་རེ་སྐྱེ་ཟེར་ལེ་རེད། ད་འདི་ང་ཚོ་གི་ས་དྲོས་ས་རེད། ཁྱད་པར་དུ་ནགས་ཤིང་འོ་ས་དེ་འདྲ་ཐང་དུ་དེ་སྲིན་བུ་གི་དེ་ནི་ཅི་འབུ་ཟིག་གི་སྒྲ་ཅག་ཅག་ཅག་ཟིག་གྲགས་འདི་ཅིག་འོ་ད་དེ་འདྲ་ཅུང་ཅུང་གྲགས་འདི་ཟིག་གི་མ་ནགས་གསེབ་ཟིག་ནི་ཉི་མ་གཉིས་བར་ལ་ཁོང་གཉིས་སོང་ལ་ཡིན། དེ་ནས་ད་ར་སྒང་ཏོག་ད་སྒང་ཏོག་རྫོགས་ཀྱི་ས་ཆ་དེ་ལ་ཐང་དེ་ཟེར། ད་འདི་དེ་ནི་ང་ཚོ་གི་ད་ལྟ་རྒྱ་གར་སྒང་ཏོག་རྫོགས་ཐུབ་ན་རྒྱ་གར་གི་ས་ཆ་ཅིག་འདུག་འབྲས་མོ་ལྗོངས་ད། འབྲས་མོ་ལྗོངས་ཀྱི་རྒྱལ་ས་ད་འབྲས་ལྗོངས་ཀྱི་དེ་ནི་རྒྱལ་ས་སྒང་ཏོག་རྫོགས་ཀྱི་དེ་ན་ཐང་དེ། དེ་ནས་སྒང་ཏོག་རྫོགས་ཀྱི་ས་ཆ་དེ་ཅི་འདྲ་རེད་ཟེར་ན། ད་མར་དེ་འདི་རི་འདབས་ཟེར་ལ་ཆགས་དེ་ནི་གྲོང་ཁྱེར་ཆུང་ངུ་ཟིག་རེད་ཟེར་ལེ་རེད། ད་གྲོང་ཁྱེར་ཆེན་པོ་མིན་ལ། བོད་མི་ཀུན་གྱིས་ད་གང་ལྟར་དེ་འདི་ང་ཚོ་སྒང་ཏོག་ཐང་དེ་དེ་ལ་ད་འདི་རླངས་འཁོར་རེད་འདུག་རྒྱུ་ཟེར། ད་སྒང་ཏོག་དེ་འདི་སྐབས་དེ་དུས་རླངས་འཁོར་ཡོད་ཟེར། ད་བོད་ཀྱི་ས་ཆ་ལ་ཆེ་བ་ལ་མ་རེད། རླངས་འཁོར་འགའ་ཟེར། བོད་མི་ཀུན་གྱིས་ཐེངས་དང་པོ་མཐོང་བ་ཡུལ་འདིར་ཡིན་པའི་གྲི་ཐོག་ལྗོངས་ཀྱི་རི་སྟེང་ནས་བཤང་དུ་ལྟ་ག་ཟེར་ལེ་རེད། ད་གྲི་ཐོག་ལྗོངས་རྫོགས་ཀྱི་རི་བཟོ་ལེ་རེད། དེ་རི་མགོར་ཐང་ཚོད་མ་ར་ཀྱི་ལྟ་དེ་དེ་ལ་ད་མ་ཁ་ལང་ནང་དེ་ནི་རླངས་འཁོར་ཡར་མར་འགྲོ་འདི་ཅིག་ལེ་ད་རེད་འདི་རྒྱུ་བ་ལེ་རེད། དེ་ནས་དེ་སྐབས་སུ་ད་པད་མ་ཁོང་གཉིས་འདྲ་ཡིན་ན་ལྷ་ས་ནས་ད་དུས་སྔ་ད་སྲིད་ཀྱི་ཡུག་ཆ་གི་ཡོད་ལེ་སྐུ་ཕུ་ན། ང་ཚོ་གི་མི་སི་ཊར་ཟླ་སྒྲོན་རྫོགས་ཀྱི་ད་དེ་འདྲ་གི་ཕུ་ན་གཉིས་བཟོ་ལེ་རེད། དེ་གཉིས་དེ་ལ་ཆ་གི་ཡི་གེ་དུས་སྔ་ད་གི་ཡོད་ཀྱི་དེ་འདྲ་ཟིན་ལེ་རེད། ཡིན་དེ་དེ་ལ་དེ་ནས་ཁོང་གཉིས་ད་གནས་ཚང་དེ་ལ་སོང་ལེ་ཡིན། གནས་ཚང་ཚང་ལ་འགྲོ་དུས་དེ་ལ་ད་དེ་གནས་ཚང་ཚང་གི་ད་གང་ལྟར་དུ་ང་ནི་ཡི་གེ་འདྲ་ཁྱེར་གི་ཡོད་ལེ་ན་གང་ལྟར་ཆ་འདྲ་གི་ཡོད་ལེ་ཟེར། འོ་དེ་དེ་ལ་ད་འདི་ད་མི་སི་ཏྲ་ཟླ་སྒྲིལ་ཟེར་བ་ལེ། མི་སི་ཏྲ་ཟེར་དུས་དེ་ཨིན་ཇི་སྐད་ཡིག་གི་དེ་ཀྱི་སྐུ་ཞབས་འདྲ་བཟོ་གི་སྐུ་ཞབས་ཟླ་སྒྲིལ་བཟོ་གི་དེ། ད་དེ་རིང་ཐོན་འདུག་ཁྱེད་གོས་ཟས་འདྲ་ཡིན་ན་གོ། ད་ག་དེ་དེ་ཁྱེད་སྔོན་ཐེག་གི་གོས་ཟས་འདྲ་ཡིན་གྱི་རེད། དེ་འདྲ་ག་མ་གཞི་ནི་ང་ཚོ་དཔེ་ཆ་འདི་གི་ནང་དུ་ལ་ཁྱེད་ཨིན་ཇི་སྐད་ཡིག་གོ་ད་མང་པོ་བསྲེས་ཡོད་འདུག། དེ་ནས་ཨོ་ལ་དེ་ནས་རྒྱ་གར་གི་ཞྭ་མོ་གང་དེ་ནས་ད་ཟླ་སྒྲིལ་བཟོ་གི་དེ། དེ་ནས་མ་ར་སྐས་ཐོག་ནས་བབས་དེ་ནས་ད་ཁོང་གཉིས་དེ་སྒོ་ཁར་ཐོན་དུས་དེ་སྒོ་ཁར་ཚུར་ཐོན་སོང་། དེ་ནས་དེ་སྐབས་སུ་ཁོང་གཉིས་ཀྱིས་ཁྱེད་གུས་ཞབས་འདྲ་བྱས་དེ་བྱས་དུས་དེ་ལ། ད་པད་མ་ཡིན་ན་གོ་ད་རེ་ཟླ་སྒྲིལ་བཟོ་གི་དེ་སེམས་ཀྱིས་ཤེས་ལ་མ་རེད་དེ། ད་ཁྱེད་གུས་ཕྱག་འདྲ་བྱས་དེ་བྱས་དུས་དེ་ལ། དེ་ནས་ད་གཟོད་མི་སི་ཏྲ་ཟླ་སྒྲིལ་བཟོ་གི་དེ་གི་འདི་སྲས་མོ་སྐུ་ཞབས་ཨེ་རེད་ཟེར། ད་གང་ལྟར་དྲི་ཡ་དེ་བྱས་ཙང་། སྲས་མོ་སྐུ་ཞབས་བཟོ་དུས་གང་ལྟར་འདི་འདི་ཡིན་ན་ར། ཡིན་རྒྱུ་དེ་འདི་ད། ང་ཚོ་སྲས་སྐུ་བགྲེས་གི་འདི་ཏི་ར་པ་ཚང་གི་བུ་ཡིན་བུ་མོ་ཡིན་དེ་ཟེར་ཡོད་ལེ་ཟེར་གི། ཏི་ར་པ་ཚོ་གང་ལྟར་ལྷ་ས་ནས་སྐུ་དྲག་ཆེན་པོ་རེད་དེ། ད་སྲས་མོ་སྐུ་ཞབས་རེད་འདི་ལ་རེད། དེ་ནས་བཟོ་དེ་དེ་ལ། ད་འདི་མི་སི་ཏྲ་ཟླ་སྒྲིལ་བཟོ་གི་དེ་གི་དེ་ནས་བུ་མོ་པད་མ་གི་མགོ་ལ་ཙི་ཙི་བྱས་དེ་ནས་འདི་སྲས་མོ་སྐུ་ཞབས་ཨེ་རེད་ཟེར་དེ་འདྲས་ཀྱི་ཟེར་ཙང་། བཟོ་དེ་དེ་ལ་དེ་ནས་བོང་འདྲེ་གི་ཟེར་དེ་ནས་རེད་རེད་རེད། འདི་ཁོང་མཚན་དེ་འདི་པད་མ་བཟོ་རེད། ད་ལོ་དེ་ནས་ལོ་14་རེད་ཟེར་ཁོས་དེ་ཟེར་ལེ་ཡིན། ད་ལོ་ཅན་གྱི་ཤེས་ཡོད་མ་རེད། ཁ་ཚོ་སྦྱོང་བརྡར་བྱས་དེ་བྱས་དེ་ལ། དེ་ནས་དེ་སྐབས་སུ། ད་ད་གཟོད་མི་སི་ཏྲ་ཟླ་སྒྲིལ་བཟོ་གི་དེ་སྲས་སྐུ་ཞབས་ཁོང་ལ་མངགས་ཡོད་ཟེར་དེ་ཉལ་དེ་ཁྱེར་སྲིད་ཟེར་ན། ད་དེ་རིང་སྲས་མོ་སྐུ་ཞབས་ཕོ་རྒྱ་གར་གི་ཀ་ལིང་སྦག་བཟོ་གི་དེ་ལ་འགྲོ་དགོས་ལེ་རེད། དེ་ནས་ཀ་ལིང་སྦག་ལ་འགྲོ་ས་གི་ད་མི་འདི་རླངས་འཁོར་ཁོས་གྲ་སྒྲིག་བྱས་ཡོད་ཟེར་དེ་ནས་དེ་འདྲས་ཀྱི་ཟེར་སོང་། དེ་ནས་ད་ཁོ་གི་འདི་ད་རླངས་འཁོར་གི་ནང་ལ་ཕར་གདན་འདྲེན་བྱེད་དགོས་ལེ་རེད། དེ་ནས་དྲི་པན་ད་དྲི་པན་འདི་ང་ཚོ་གི་འདི་ར་བོང་འདྲེ་ཁྱེད་རང་ད་འདི་ནས་ཡར་ཆ་བྱས་ཀ་ལིང་སྦག་ལ་ཡར་འགྲོ་དགོས་ལེ་རེད་ཟེར་དེ་འདྲས་ཀྱི་ཟེར། དེ་ནས་ད་ཁོང་གཉིས་དེ་ནས་ཟས་ཁང་ཟེར་གི་ནང་ལ་འཕྲད་ཀྱི་དེ། དེ་ནས་དེ་ཟས་ཁང་དེ་ཆི་རེད་ཟེར་ན་ད་ཕྱི་རྒྱལ་གི་ལུགས་སྲོལ་བརྩི་ཡོད་ས་དང་འདྲ་ཤིན་ཏུ་ནས་ཆུང་ཟ་ཁང་ཆེན་པོ་ནང་ད་ཁྱེད་ཚོ་གི་རུ་གི་གང་ལྟར། འདི་ཆེ་མྱི་འདྲ་མི་འདྲ་ད་དོན་ནང་གི་དེ་ཆེ་ཟ་ཁང་གི་དེ་འདི་ད་ང་ཚོ་ཅོག་ཙེ་ཡིན་ན་རེད། དེ་མིན་འདྲ་མི་འདྲ་མ་རེད། དེ་འདྲ་བརྩི་ཡོད་འདུག། དེ་གི་ནང་དུ་ལ་མི་ཡོངས་སུ་རྫོགས་པ་དེ་ཆི་འདྲ་འགའ་ཟེར་ན་ད་ཕྱི་རྒྱལ་གི་མི་དེ་འདྲ་གི་ད་བོད་གི་དེ་འདྲ་ཁྱེད་ཚོ་གི་རུ་དེ་འདྲ་སྐུ་དྲག་གི་མི་དྲག་ཟེར་འདྲ་ད་དེ་འདྲ་འདྲ་མི་འདྲ་དེ་འདྲ་མང་པོ་འདུག་ཟེར་ལེ། དེ་ནས་དེ་སྐབས་སུ་ཁོ་ཚོ། ད་མ་ར་ཅོག་ཙེ་གི་ཟེར་གི་ད་བསྡད་དེ་བྱས་དེ་དེ་ལ་ད་དེ་གི་ནང་ནས་ཞ་ཞི་བ་ཟེར་གི་དེ་ནས་ཟ་མ་ཡ་ར་དེ་ནས་དེ་ད་ཅི་དགོས་ཟེར་ཡི་གེ་ཟེར་དེ་འདྲ་ཟས་ཐོ་ཚེ་ཐོ་ཁུར་དེ་ནས་ཁོང་ཚོ་ངན་ལ་འོང་དེ་དེ་ལ་ད་ད་གཟོད་མི་སི་ཏྲ་ཟླ་སྒྲིལ་བཟོ་གི་དེ་སྐུ་ཞབས་ཟླ་སྒྲིལ་བཟོ་གི་དེ་གི་དེ་ནས་ད་དབྱིན་ཇི་སྐད་རྒྱག་དེ་ནས་དེ་ནས་ཟ་མ་འདི་དགོས་འདི་དགོས་ཟེར་དེ་ཟེར་དེ། ཟ་མ་དོ་སུ་ཐང་གི་ཟ་མ་དོ་སུ་ཐང་གི་དེ་ཟེར་དེ། དེ་ནས་དེ་སྐབས་སུ་ད་ཅུང་ཟད་རེད་དེ་དེ་ལ་ཁོང་ཚོ་གི་དེ་ནས་ཅོག་ཙེ་གི་སྟེང་ལ་ཟ་མ་བཞག་སོང་ཟེར་ལེ་རེད། ད་ཟ་མ་བཞག་འདི་དེ་ལ་དེ་ཕྱི་རྒྱལ་གི་ཅིག་ཟ་དེ་འདྲ་མང་པོ་ཟིག་བཞག་འདིར་སྔོ་སོལ་ཁེན་དེ་ཟེར་མི་འདྲ་ད་དེ་སྒོ་སམ་ཟེར་མི་འདྲ་ད་ཐུར་མ་ཅིག་འདྲ་མི་འདྲ་འདྲ་སུ་ཞིག་ཟིག་བཞག་འདི་དེ་འདྲ་ཡོངས་སུ་རྫོགས་པ་དེ་ད་ཁོ་ཚོ་སྔོ་སོལ་བཞག་འདི་དེ་ལ་ད་བོང་འདྲེ་ཡིན་ན་གི་དངོས་གནས་དྲང་གནས་དེ་འདི་རྩ་བ་ཉིད་ནས་དེ་འདྲ་ཁྱེད་ཚོ་གི་རིགས་དེ་འདི་ཟ་མ་མྱོང་དེ་ཅིག་རེད་འདྲ་མ་མྱོང་ཚེ་དེ་འདྲ་རེད་དོ་ལེ་ཟེར། ཨ་ཡ། དེ་ནས་དེ་སྐབས་སུ་ད་འཛམ་གླིང་ན་སྐད་གྲགས་ཆེ་བའི་འབྲས་ལྗོངས་ཀྱི་འདི་ཚ་ལ་མ་ཁུ་བ་དེ་འདྲ་མ་ར་ད་ང་ཚོ་གི་དེ་འདི་དཔེ་ཟིག་གང་རེད་ད་ད་ན་ལབ། དེ་ནས་ཤ་འདྲ་ད་ང་ཚོ་ཞོག་ཁོག་ཟེར་འདྲ་འདི་ཀྲོ་མ་ཀྲོ་ཟེར་འདྲ་ཡོངས་སུ་རྫོགས་པ་དེ་ངི་སོ་མ་ཤང་དེ་འདྲ་རེད་ཚར་དེ་དེ་ལ་དེ་ནས་དེ་སྐབས་སུ། ད་ད་ཟེར་དེ་ནས་སྐུ་ཞབས་ཟླ་སྒྲིལ་བཟོ་གི་དེ་གི་ཡ་ད་ཟ་མ་ཟོ་ང་ཚོས་ཟ་མ་ཟ་ཟེར་དེ་ཟེར་སོང་། དེ་ནས་ད་དེ་སྐབས་སུ་དེ་ནས་ད་དེ་སྔོ་སོལ་དེ་འདི་ཟ་མ་ཟ་ཟེར་གི་ཆེ་ཁྱེད་ཚོ་གི་རུ་དེ་ནས་ང་ཚོ་ཁེན་བུ་ཟེར་འདྲ་ཟ་ཐུར་ཟེར་འདྲ་མང་པོ་ཟིག་བཞག་ཡོད་ལེ་རེད། འོ་དེ་དེ་ལ་ད་ཁོས་དེ་འདི་ཟ་མི་ཤེས་རེད། ཟ་མི་ཤེས་དེ་དེ་ནས་ཕ་ཁ་དེ་ད་འདི་སྐུ་ཞབས་ཟླ་སྒྲིལ་བཟོ་གི་དེ་གི་ཁྱེད་འདི་ཚོ་ཟ་ཟེར་གི་ཟེར་དེ་ལ་ཅིག་གཏོང་ག་འདྲ་ཚེ་ཁོས་དེ་ཟེར་ལེ་ཡིན། ཟེར་དེ་དེ་ལ་དེ་ནས་དེ་སྐབས་སུ་ད་དེ་གི་སྔོ་སོལ་ལ་ཅིག་ཟ་ཐུར་འདྲ་མང་པོ་ཟིག་བཞག་དེ་ཚོ་ལ་དུ་སོ་ཐང་ཅིག་ག་ཁོས་དེ་འདི་ཟ་མ་ཤེས་དེ་རེད་དེ་དེ་ལ་ད་པད་མ་རྒས་དེ་པད་མ་རྒས་དེ་དེ་ལ་ད་ལྷ་ས་ནས་མར་ཐོན་དེ་དེ་ལ་པད་མ་ཐེངས་གསུམ་པ་དེ་རྒས་ཐེངས་གསུམ་པ་རེད་ཟེར་ལེ་རེད། ད་ད་ཟེར་ཐེངས་མ་གཉིས་རྒས་ཟེར་དེ་ལ་ཨོ་དེ་ནས་ཐེངས་མ་གསུམ་པ་དེ་ད་ད་རེས་རྒས་ཤོས་དེ་ཟེར་ཁོས་དེ་ཟ་མ་ད་ཟ་ཐུར་དུ་སོ་ཐང་ཅིག་བཞག་མ་ཤེས་དེ་རེད་དེ་དེ་ལ། དེ་ནས་དེའི་སྐབས་སུ། ད་ཁོས་ཅི་ཁྱེད་ཚོ་གི་རུ་གི་གང་ལྟར། ཁྱེད་ཟ་མ་ཟ་མ་ཤེས་དེ་ཨུ་ཚུགས་འདྲ་བྱས་དེ་ངས་ཟ་མི་དགོས་ད་ཟ་མ་ཟ་དགོས་ཟེར་མ་འདྲ་ཚེ་ཁོས་དེ་འདྲ་གི་ཟེར་ལེ་ཟེར་བོང་འདྲེ་ཁོས་བཟོ་དེ་དེ་ལ་དེ་ནས་ད་ཁོས་གི་བསམ་བློ་གཏོང་དེ་དེ་ལ་ཨ་ཡོ་ང་འདི་འདྲ་གི་ཟ་མ་མང་པོ་སྤྲད་འདི་ལེ་བ་ཁྱེད་སྒོར་མོ་ཡ་ཟིག་བྱིན་ན་ཕ་དེ་དགའ་ས་རེད་ཟེར་ཁོས་དེ་བསམ་སོང་ཟེར་ལེ། དེ་ནས་དེའི་སྐབས་སུ་ཁོས་གི་ད་ཟ་མ་ཟ་ཚར་དེ་དེ་ལ། ད་ཁ་ཚོ་སྲས་སྐུ་ཞབས་ཀུན་བཟོ་གི་དེ་འདི་སྒོར་མོ་2000། དེ་དེ་ནས་སྲས་སྐུ་ཞབས་ཀྱི་ཡི་གེ་གི་བྲིས་ཡོད་ལེ་རེད། དུ་སོ་ཐང་ཅིག་ཡོངས་སུ་རྫོགས་པ་ད་སྐུ་ཞབས་ཟླ་སྒྲིལ་བཟོ་གི་དེ་ལ་ཕར་ཕུལ་དེ་ནས་དེ་བྱས་དེ་དེ་ལ་ད་ཁོང་རང་གི་དེ་འདི་ལྟ་ཡག་ཅེས་ཡི་གེ་ལ་དེ་བལྟས་དེ། ད་ལྟ་དེ་དེ་ལ་དེ་ནས་ཆི་ཟེར་ཟེར་ན། ད་པད་མ་དེ་འདི་སློབ་གྲྭ་ཁོས་ཏག་ཏག་བལྟས་ཀྱི་ཡོད། དེ་ནས་སློབ་གྲྭ་འགྲོ་ས་གི་ས་ཆ་ག་ལ་ཡིན་ཟེར་ན་རྒྱ་གར་གི་དེ་རྡོ་རྗེ་གླིང་བཟོ་གི་དེ་ལ་ཡིན། དེ་ནས་དེའི་སློབ་གྲྭ་དེ་གི་མྱིང་ལ། 买了 ལོ་རེ་སྤྲོད་མཁན་བིན་ཟེར་བ་ལ་རེད། ད་ཁྱེད་ཚོ་ལ་ན་གང་ལྟར་ལོ་རེ་སྤྲོད་མཁན་བིན་ཟེར། ཡིན་གྱི་དེ་སློབ་གྲྭ་འདྲ་ཚོ་ལ་རེད། ཁྱེད་དབྱིན་ཇི་གི་ད་འདི་ཡིན་གྱི་དེ་ཁྱེད་ང་ཚོ་ཡེ་ཤུ་ཆོས་ལུགས་ཀྱི་དེ་འདྲ་ཅིག་ཇོ་མོ་གི་དགོན་པ་འདྲ་ཟེར་ག་འདྲ་དེ་འདྲ་འདྲ་ཅིག་ཡོད་ཟེར། ད་ཡིན་གྱི་དེ་སློབ་སྦྱོང་བྱེད་ས་ཡིན་ལ་ཟེར་གི། ད་དེ་འདྲ་ཟེར་རེད་འདུག་དེ་ནས་དེ་སྐབས་སུ་ད་འདི་གི་ཆི་ཟེར་ཟེར་ན། འོ་ད་དེ་འདྲ་སློབ་གྲྭ་དེ་འདྲ་ཡིན། དེ་ནས་རྒྱ་གར་གི་རྡོ་རྗེ་གླིང་ཚོ་གི་སློབ་གྲྭ་དེ་ན་འོ་ལེ་རེད། དེ་ནས་ད་དེ་འདི་བུ་མོ་གི་སློབ་གྲྭ་ཟིག་ཡིན་སོང་ཟིག་ད་དེ་གི་ནང་དུ་ལ་བུ་མོ་མ་གཏོགས་པར་དེ་འདི་བུ་ཟིག་རྩ་བ་ཉིད་ནས་མེད་ཟིག་ད་དེ་འདྲ་ཟིག་ཡིན། དེ་ནས་ད་ཆི་ཟེར་ཟེར་ན། ད་སློབ་གྲྭ་འགྲོ་དགོས་ན་ད་གོས་ཟིག་བཞག་ས་གི་སྒམ། དེ་ནས་ཉལ་ཆས། ད་གོས་ཟིག་དེ་འདྲ་རྒྱལ་གྱི་རེད། དེ་ཚོ་ཐམས་ཅད་ད་གང་ལྟར་ཡོངས་སུ་རྫོགས་པ་གྲ་སྒྲིག་བྱེད་དགོས་རེད། ད་ནི་ཅུང་ཟད་འགོར་གྱི་རེད། དེ་ཡིན་དུས་དེ་ལ་ད་འདི་ནས་དེ་ནས་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་གྲ་སྒྲིག་བྱེད་དགོས་རེད་ཟེར། དེ་ནས་ད་སྐུ་ཞབས་དེ་གི་དེ་འདྲའི་སྐད་ཆ་བཤད་སོང་། དེ་ནས་ད་གཞན་ཡང་ཆི་རེད་ཟེར་ན། ད་འདི་ང་རང་གི་གོས་ཟིག་ཡིན་ན་རེད། དེ་ནས་ད་སྒམ་ཡིན་ན་རེད། ལྕགས་སྒམ་ཡིན་ན་རེད། ཆི་ཉོས་ན་ག་དེ་གི་སྟེང་དེ་ལ་མི་གི་མིང་རྒྱག་དགོས་སོ་ཟེར། ད་དེ་ཁོ་ཚོ་སློབ་གྲྭ་ནང་ལ་ཡོད་དུས་དེ་ལ་ཁྱིམ་ཚང་གི་མིང་རྒྱག་མི་གི་མིང་རྒྱག་རེ་རེ་ག་དེ་འདྲ་མིང་རྒྱག་དགོས་ལེ་རེད། འདི་ནས་དེ་སྐབས་སུ་ད་པད་མ་གི་ཁྱིམ་ཚང་གི་མིང་རེད། མི་རིགས་ཀྱི་མིང་རེད། ཡོངས་སུ་རྫོགས་པ་རྫོགས་དགོས་ལེ་རེད། རྫོགས་དགོས་དེ་དེ་ལ་དེ་ནས་ད་དེ་སྐབས་སུ་དེ་ནས་པད་མ་གི་ད་དེ་འདི་ཁྱིམ་ཚང་སུ་ཡིན་རྫོགས་དགོས་སྐབས་སུ་ད་ཁོས་དེ་ནས་བསམ་བློ་གཏོང་ཡ་བྱས་དེ་དེ་ལ་ད་ཁོ་ཚོ་འདྲ་ཡིན་ན་དེ་ནས་སྤྲེལ་ར་པ་ཚང་གི་མི་རེད། དེ་ཡིན་དུས་དེ་ལ་ད་སྤྲེལ་ར་པ་ངོ་མ་ག་ཁྱི་བཟོ་རྒྱུ་ལ་མ་རེད། དེ་འདི་སྤྲེལ་ར་པ་ངོ་མ་ཟེར་གོ་ཁྱི་མ་རེད། ད་སྤྲེལ་ར་པ་ཚང་གི་ཅེ་གཡོག་པོ་རེད་ཙེ། དེ་འདི་ད་སྤྲེལ་ར་པ་ཚང་གི་སུ་དེ་དེ་འདྲ་ཟེར། ད་སྤྲེལ་ཟུར་ཚང་བཟོ་རྒྱུ་དགའ་ས་རེད་སོང་། དེ་ནི་ད་ང་ཚོ་འདི་ནང་དེ་གཏམ་རྒྱུད་འདི་གི་མིང་དེ་ལ་སྤྲེལ་ཟུར་ཚང་དེ་ཟེར་ལ། སྤྲེལ་ཟུར་ཚང་གི་གསང་བ་གཏམ་རྒྱུད་བཟོ་རྒྱུ་དེ་ཆི་རེད་ཟེར་ན། ད་བུ་མོ་པད་མ་གི་དེ་འདི་ཁྱིམ་ཚང་ག་ནས་རེད་བཟོ་འདི་དེ་ལ་ད་ཁྱི་བཟོ་འདི་ཚོ་འདྲ་ཁྱི་མེད་དེ་དེ་ལ་སྤྲེལ་ཟུར་ཚང་ཟེར། དེ་ནི་མིང་རྒྱག་ད་དེ་ལྕགས་སྒམ་གི་དེ་ལ་མིང་རྒྱག་རྒྱུ་དེ་འདྲ་དེ་འདྲ་ཚོ་རྒྱག་ལ་ཡིན་དེ་ཟེར་བ་ལ་རེད། དེ་ནས་དེའི་ཉིན་པོ་ད་དགོང་ཁ་དགོང་དྲོ་འདི་ད་ཀ་ལིང་སྦག་ལ་ཕར་སོང་ཟེར། ལྷན་དུ་ཀ་ལིང་སྦག་ལ་མོ་ཊ་གི་ནང་ནས་ཕར་ད་རླངས་འཁོར་ནང་ལ་སོང་། དེ་ནས་ཀ་ལིང་སྦག་ལ་ཕར་སོང་། དེ་ནས་དེ་འདྲ་བྱས་ལ་ཡིན། ངོས་ཀྱང་དེའི་ཚེ་ཉིན་འབྲས་ལྗོངས་དུ་རྒྱ་གར་ཕྱིན། ད་ལྟ་འདི་མི་སི་ཊར་ཟླ་སྒྲོན་བཟོ་རྒྱུ་དེ་འདི་བུ་མོ་པད་མ་གཉིས་ཕར་ད་ན་རླངས་འཁོར་གི་ནང་དུ་ན་ཕར་རྒྱག་སོང་ཟེར། ད་བང་འགྲན་སྤྱི་བཏང་གི་དེ་ནས་དེ་ང་ཚོ་གི་བྲིས་དེ་རྒྱུ་ལ་རེད། དེ་འདི་དེ་ལ་རླངས་འཁོར་ནང་འགྲོ་འདི་ཅི་མེད་ལེ་རེད། མེད་དེ་དེ་ལ་དེ་ནས་པད་མ་དེ་ད་ཟི་མི་སི་ཊར་ཟླ་སྒྲོན་བཟོ་རྒྱུ་དེ་གཉིས་ཀ་ལིང་སྦག་ལ་ཕར་རླངས་འཁོར་ནང་ལ་རྒྱག་སོང་ཟེར། འགྲོ་དེ་དེ་ལ་དེ་ནས་དེ་ཚེ་ཉིན་གཉིས་པ་ད་འདི་བང་འགྲན་ཁོ་ལྟ་བུ་ཟེར་ན་འབྲས་ལྗོངས་དང་རྒྱ་གར་དུ་ས་མཚམས་འབྲེལ་བ་རིང་པོ་སྐྱེས་པའི་གནས་དེ་ཤག་ས་ཁེ་ཉིན་གཉིས་པ་དེ་ད་ཉིན་པ་གཉིས་པ་ད་ཟེར། དེ་ནས་ཁོ་བྲིས་དེ་དེ་ནས་ཀ་ལིང་སྦག་ལ་ཐོན་དེ་ཟེར། ད་ཀ་ལིང་སྦག་ཁུར་མཁན་གྱི་འགྲོ་མྱོང་ལ་རེད། དེ་འདི་དེ་ལ་ད། འདི་བུ་མོ་པད་མ་དེ་མི་སི་ཊར་ཟླ་སྒྲོན་གཉིས་དུ་ང་ནི་རླངས་འཁོར་བསྐོར་འགྲོ་ཚོ་ལ་རེད། ཁོ་དེ་ཚེ་གཉིས་པ་ངའི་ཕང་ལ་ཐང་དེ། དེ་ནས་དེ་སྐབས་སུ་ད་ང་ཚོ་གི་འདི་ཕོ་ནི་བུ་མོ་པད་མ་ལ་ད་གོས་ཟིག་ཉོ་རྒྱུ་སེམས་འདྲ་དེ་འདྲ་ཅི་འདྲ་བྱེད་དགོས་ལེ་རེད། བུ་མོ་པད་མ་སློབ་གྲྭ་གྱོན་ཆས་གྲ་སྒྲིག་བྱེད་རེད། ང་ཡི་གི་གྲོགས་མོ་བར་བརྡ་ལན་ཐེབས་ཀྱི་ཅིག་ཟེར་ལེ་རེད། ད་བུ་མོ་པད་མ་དེ་ནི་སློབ་གྲྭ་འགྲོ་ཟིག་གི་ད་གོས་ཟིག་སེམས་མི་འདྲ་སློབ་དེབ་ཟེར་མི་འདྲ་དེ་ཡར་མ་ཉོ་བ་དེ་འདྲ་བྱེད་འདི་དེ་ལ་ཁོ་དེ་ནས་ཕར་ཡང་བསྐྱར་དེ་ཟླ་ལ་ད་ཀ་ཤི་སུས་དེ་ནི་ལ་སུས་བ་ད་གང་ལྟར་ཡར་མ་འདི་ང་ཚོ་གྲོགས་མོ་ཚོ་གི་ས་ཆ་ད་ལ་ཕར་ཡང་བསྐྱར་བྲིས་དེ་དེ་ནི་ཡང་ཁོ་ཐེངས་མ་སྐྱེལ་ལ་སོང་ལ་ཡིན། དེ་ནས་ཁོ་ད་དེ་གྲོགས་མོ་ལ་འགྲོ་ཚོགས་དུ་ད་གླ་ཆ་འདྲ་ས་ཟླ་ལ་ས་ཚིག་ཐང་དུ་དེ་ལ། ད་གང་ལྟར་དང་དུ་པད་མ་སློབ་གྲྭར་འགྲོ་གི་ར་བ་བརྩིས་དེ་ནས་ད་ཁྱེད་གོས་ཟིག་སེམས་མི་འདྲ་ཡོངས་སུ་རྫོགས་པ་དེ་ཉོས་དེ་ནས་དེ་འདྲའི་ཅིག་བརྩི་གི་འདུག་ཟེར་ལ་རེད། ད་དེ་འདྲ་ཡིན་ན་ང་ཚོ་སྨད་ཆ་གི་ལེའུ་གཉིས་པ་རེད། དེ་ནས་ལེའུ་གསུམ་པ་རེད། ད་བརྩེ་དུང་གི་སྐོར་ནས་བཤད་ཟིག་ད་འདི་ནས་མར་དེ་འདུག་བརྩེ་དུང་གི་དོན་དག་ཆེས་མང་པོ་ཞིག་བཤད་འདུག་ཡོད་ལེ་རེད། དེ་ཆི་རེད་ཟེར་ན། སྤྱི་ལོ་དེ་ཡེ་ཤུ་གི་འདས་ལོ་1938་པ་ད་1938་ལོ་དེ་ལ། ད་དབྱར་སྨད་ཚོ་གི་ར་ང་ཚོ་གི་དེ་འདུག་ཟླ་བ་ད་བདུན་པ་བརྒྱད་པ་ཡར་མ་ནང་ཡིན་སོང་ན་དེའི་ཡར་མ་ཟེར་ལ་ད་ཤིན་ཏུ་གནས་ཀྱི་གཟའ་སྐར་ཚེས་བཟང་དེ་འདྲ་ཟིག་གི་ཉིན་མོ་ཟེར་ལ། ད་པད་མ་དངོས་སུ་དེ་ནི་དབྱིན་ཇི་སློབ་གྲྭ་དེ་གི་ནང་དུ་ལ་བཞག་ལེ་ཡིན། ད་ད་གཟོད་རྡོ་རྗེ་གླིང་གི་དེ་ནི་སློབ་གྲྭ་དེ་གི་ནང་དུ་ལ་བཞག་ལེ་རེད། ཉིན་དེ་ནི་པད་མ་སྲས་མོ་སྐུ་ཞབས་ཀྱིས་ད་ཉིན་དེ་ཅི་རེད་ཟེར་ན་ད་དངོས་གནས་དྲང་གནས་དེ་འདི་ས་ཆ་དེ་གི་མི་ཡོངས་སུ་རྫོགས་པ་ལ་ད་པད་མ་རྫོགས་ཀྱི་འདི་དེ་ནི་ལྷ་ས་ནི་ད་སྤྲེལ་ར་པ་ཚང་གི་བུ་མོ་ཡིན་དེ་ཟེར་ཡོད་ལེ་རེད། དེ་འདི་དེ་ལ་ད་སྲས་མོ་སྐུ་ཞབས་ཟེར་དེ་ནི་ཡོངས་རྫོགས་དེ་ནི་མིང་བཏགས་ཀྱི་ད་དེ་ནས་བཟུང་སྟེ་པད་མ་ལ་དེ་འདི་སྲས་མོ་སྐུ་ཞབས་རྫོགས་ཀྱི་ཉིན་དེ་བཏགས་ལེ་ཡིན་ཟེར་ལེ་རེད། དེ་ནས་ད་དེའི་སྐབས་སུ་པད་མ་གི་དེ་ད་སློབ་གྲྭ་འགྲོ་ཉེས་པ་དེ་འདི་ད་ད་རིང་གི་དེ་འདི་གི་འགྲེལ་བ་འདྲ་སྐྱེལ་རྒྱག་ཡིན་གི། ད་ང་ཚོ་གི་དེ་འདི་དེ་ཆེ་ཤེས་ས་མང་གི། ད་འདི་ད་རིང་གི་སློབ་གྲྭ་འདི་འདྲ་ཡིན་ན་ག་རེ་རེད་ཟེར་ན་ད་ཀ་ལིང་སྦག་ནས་ཕར་དེ་འདི་ལེ་བ་32གི་མཚམས་དེ་ན་རྡོ་རྗེ་གླིང་ཚོ་གི་ད་དེ་འདྲ་གི་དེ་འདི་རྒྱ་གར་གི་གྲོང་པ་བཟོ་ལེ་རེད། ད་དེ་སློབ་གྲྭ་དེ་དེ་གི་ནང་དུ་ལ་འདུག་ཟེར་ལེ་རེད། དེ་ནས་ད་ལྟའི་སློབ་གྲྭ་དེ་འདྲ་ཡིན་ན་སྤྱིར་བཏང་གི་དེ་སློབ་གྲྭ་ཟེར་ནི་འདྲ། ད་ལྟའི་ཡུལ་ཞིག་གི་ཅིག་ཇོ་མོ་གི་དགོན་པ་ལྟ་བུ་ད་དེ་འདྲ་ཟིག་ཡིན་གྱི་དེ་འདྲ་ཟིག་ཡིན་ཟེར་གི། ད་ཇོ་མོ་དགོན་པ་ཟེར་ན་དེ་ཡུལ་ཞིག་གི་ཇོ་མོ་ཟེར་ན་ད་གང་ལྟར་ང་ཚོ་ནང་པ་ཇོ་མོ་ཅི་འདྲ་སོང་མི་ཤེས། གང་ལྟར་སློབ་གྲྭ་འདྲ་ཟེར་ག་རེད། དེ་ནང་ལ་དེ་འདྲ་ཡིན་སོང་ཟིག་དེ་ནས་དེ་གཉིས་པོ་ད་པད་མ་སློབ་གྲྭར་འགྲོ་དགོས་ལེ་རེད། ད་ལུས་པོ་གི་སྟེང་ལ་གོས་ཟས་སྣུམ་ཞིང་དྭངས་པ་གི་ཐལ་མ་སྔོ་ནག་དེ་འདྲ་ཟིག་མར་ད་གོས་ཟས་གང་། དེ་ནས་ནང་ལ་ད་འོག་འཇུག་དཀར་པོ་གང་། དེ་ནས་སྐྲ་རྒྱན་སྔོ་ནག་རྒྱག་གནག་ཞིང་སྣུམ་པའི་སྐྲ་བོ་ལེན་མི་ཉན་གྱི་སྣེ་མོ། གཡུ་མདོག་ལས་གྲུབ་པའི་མེ་ཏོག་ཚང་བ་མཛེས། དེ་ནས་སྐྲ་གི་སྟེང་དུ་ལ་ད་ཅིག་མེ་ཏོག་གི་ང་ཚོ་གཡུ་ད་ཅིག་མེ་ཏོག་འདྲ་དེ་དེ་དོན་དག་གི་ད་མདོག་དེར་ག་ཚོ་ཚི་ག་འདྲ་རེད། དོན་དག་གི་སྐྲ་རྒྱན་རྒྱག་དེ་ཚེ་དེ་ནས་ད་ལག་གཡས་འདི་ཆ་སྐད་རྒྱང་སྲིང་བྱེད་དུ་མཛད་ལེ་རེད། ད་པད་མ་དེ་ནས་ད་འདི་ལྷ་ས་འདི་དེ་ནས་སྤྲེལ་ར་པ་ཚང་གི་ད་སྲས་མོ་གི་ཡ་ཡན་རྫོགས་ཚར་ལེ་རེད། དེ་ནས་ལག་པ་གཡོན་པ་གི་ནང་ལ་ཉི་གདུགས་སེར་པོ་དེ་འདྲ་ཟིག་བཟུང་། དེ་ནས་འདི་མི་རིགས་ཀྱི་དེ་འདྲ་སྒང་བཟོ་ལེ་རེད། དེ་གི་སྟེང་དུ་ལ་པད་མ་སྤྲེལ་ཟུར་ཟེར་ཡོད་ས་མ་ཡིན་རྒྱ་ལ་ད་སྤྲེལ་ར་ཚང་ཀྱང་རེད་ཡོད་མ་ལེ། ད་སྤྲེལ་ར་པ་ཚང་གི་ཟུར་པ་ཟིག་ད་དེ་ཚང་གི་ཧ་ལམ་ཁོ་ཟིག་རེད་དོ་ལེ་རེད། པད་མ་སྤྲེལ་ཟུར་ཟེར་ཡོད་ས་མ་ཡིན་དེ་དེ་ཀོ་སྒང་གི་སྟེང་ལ་རྒྱག་དེ་ནས་ད་སློབ་གྲྭ་ནང་ལ་ཡར་སྐྱེལ་སོང་བ་དེ་ཚེ་ལེ་ཡིན། དེ་ནས་མི་སི་ཊར་ཟླ་སྒྲོན་མཚོ་རྒྱལ་ད་ད་ཟེར་སྐུ་ཞབས་ཟླ་སྒྲོན་མཚོ་རྒྱལ་དེ་གིས་ད་ཁྱེད་གོས་ཟས་ཡག་པོ་གང་འོང་བསམ་གི་དེ་འདྲ་ཚེ་རྒྱ་གར་གི་ཞྭ་མོ་གང་དེ་འདྲ་ཚེ་དེ་ནས་ད་ཁོ་ཡིན་ན་གོ་དེ་ནས་དངོས་གནས་དྲང་གནས་གི་དེ་ནས་གཡོག་པོ་གི་ཙི་ག་ཚེ་ད་ནང་ང་འདི་པད་མ་ཕོ་ན་འགྲོ་དེ་དེ་ལ་སྲས་མོ་སྐུ་ཞབས་ཡིན་རྫོགས་ཚར་ལེ་རེད། དེ་ཁོའི་གི་དེ་འདི་བདུད་བདུད་ཚན་འགྲོ་རྒྱུ་ལ་མ་རེད། དེ་འདི་སྐྲ་ཐོག་སུ་ཐང་ཆེ་ཕར་དཀྲིས། དེ་དཀྲིས་དེ་ནས་ད་ཁྱེད་གོས་ཟས་གང་དུ་གང་ལྟར་གོ་ཁྱེད་ཡར་འདྲ་ཡར་ཚེ་འདྲ་གང་ཁོ་ལ་འཇུ་ཐག་བཟོ་གི་དེ་ལ་གོ་ད་ཁྱེད་འཇུ་ཚི་འདྲ་ཡག་པོ་བཟོ་དེ་ནས་འོད་ཆ་ལེ་ཚེ་དེ་ནས་ད་ཁོའི་ཁྱེད་ཁོའི་དེ་གཉིས་པོ་ཁྱེད་བཟའ་སྤྲད་འདྲ་རྒྱག་སོང་ལ་ཡིན་དེ་ཟེར་ལེ་རེད། རྫོགས་དེ་དེ་ལ་དེ་ནས་མི་སི་ཊར་ཟླ་སྒྲོན་གྱི་པད་མ། མོ་ཊ་པད་མ་ངོས་གཉིས་ཁེ་ཟེར་ལེ་རེད། ད་དེ་གཉིས་པོ་དེ་ནས་མི་སི་ཊར་ཟླ་སྒྲོན་མཚོ་རྒྱལ་ད་ད་ཟེར་དེ་ཡོད་ཀྱི་དེ་རླངས་འཁོར་ནང་དུ་ལ་པད་མ་ཁོང་གཉིས་བསྡད་ད་ཁོང་སོང་སོང་ལ་ཡིན། དེ་ནས་ཀ་ལིང་སྦུག་ནས་ཚེ་ལེ་བ་ཀྱག་ཀྱི་ཡར་མ་ཐང་ཚོ་དུ་ཀ་ལིང་སྦུག་རྡོ་རྗེ་གླིང་། དེ་ནས་ཤོ་ལུ་གུ་རུ་སྒང་ཏོག་བཅས་ཀྱི་འདུ་ཚང་སུ་བཀྲ་ཤིས་གྲགས་ཅེས་པའི་གི་ད་ཟམ་པ་བཟོ་ལེ་རེད། ད་དེ་རྒྱ་གར་གི་ས་ཆ་གི་གཉན་ཆུང་ཆུང་ཡིན་ས་གི་དེ་ལ་བར་དུ་རླངས་འཁོར་འགྲོ་དེ་དེ་ལ་དེ་ནས་ཡར་ལེ་བ་20་ཙམ་ཟིག་ཡར་འགྲོ་དེ་དེ་ལ་ད་ད་ཟེར་དེ་ནས་པད་མ་སློབ་གྲྭ་འདུ་ས་གི་ད་རྡོ་རྗེ་གླིང་མཛོད་ཀྱི་དེ་ལ་མཐོང་དེ། དེ་ནས་རྡོ་རྗེ་གླིང་མཛོད་ཀྱི་པད་མ་སློབ་གྲྭ་འདུ་ས་གི་དེ་དེ་རི་ཟིག་གི་སྟེང་ལ་ཡར་ཆགས་འདུག་ཤང་གི་དགའ་ལོ་རེ། སློབ་གྲྭ་གྲགས་ཆེན་དེ་འབྱོར་ཟེར་ལེ་རེད། ད་དེ་རི་ཚ་དེ་ཡར་དགའ་ཚོགས་དེ་དེ་ལ་ད་པད་མ་སློབ་གྲྭ་འདུ་ས་གི་དེ་སློབ་གྲྭ་དེ་ལ་ཐང་ཟིག་དེ་ནས་སློབ་གྲྭ་སྒོ་ལ་ཐང་ཚོགས་དེ་ད་ཁོ་ཚོ་གི་དེ་ནས་སློབ་གྲྭ་སྒོ་ནས་ཚེ་བག་དེ་ཚེ་དེ་དེ་ལ་ད་དེ་སློབ་གྲྭ་གི་སྒོ་སྲུང་སྒོ་བཀག་འདྲ་ཟིག་ད་རྒྱ་གར་ར་ཟིག་དེ་གི་མགོ་ལ་གྱི་རིགས་འདྲ་བཀྲ་འདུག་དེ་འདྲ་ཟིག་འདུག་དེ་ནས་ལུས་ལ་གྱོན་ཆས་དེ་གྱི་སྔོ་ནག་ཅན་པ། དེ་ནས་ངོ་ད་རྒྱ་བོ་རེད་དེ་མར་ཁ་སྐྱེས་དེ་དེ་འདྲ་ཟིག་ད་ངས་གཟའ་རིན་པོ་དེ་འདྲ་ཟིག་དེ་ན་འོ་དེ་དེ་ལ་དེ་ནས་དེ་སྐབས་སུ་ད་འདི་མི་སི་ཊར་ཟླ་སྒྲོན་མཚོ་རྒྱལ་དེ་གི་དེ་རྒྱ་གར་སྐད་གོ་ཤེས་ལེ་རེད། དབྱིན་ཇི་སྐད་གོ་ཤེས་ལེ་རེད། སྒོ་བཀག་དེ་ལ་ཡར་སྐད་ཆ་བཤད་དེ་བྱས་དུས་ད་ཁོ་ཚོ་དེ་ནས་སློབ་གྲྭ་ནང་ལ་ཁྲིད་ཀྱི་དེ། དེ་ནས་དེ་སྐབས་སུ་ཁྱེད་ཤི་སོང་ནས་དེ་ཆུང་བཤད་དེ་ནས་ད་དེ་སྐབས་སུ་ད་གཟོད་དེ་སྒོ་བཀག་དེ་གི་ད་ཁྱེད་མར་ད་ཁོ་རང་གི་དེ་ནས་དེ་འདྲ་གི་དེབ་ཆུང་ཆུང་ཟིག་ཁུར་དེ་ནས་ད་དེ་ཡི་གེ་བྲི་ས་འདྲ་ཅི་ཡིན་ན་ཟེར། དེ་ནས་རིམ་པ་བཞིན་དུ་ད་པད་མ་དེ་གི་ནང་དུ་ལ་ཐོ་འགོད་དགོས་རྒྱུ་ཡིན་གྱི་ར་དེ་འདྲ་ཅི་མཛད་དེ། དེ་ནས་དེ་སྐབས་སུ་ད་དེ་འདྲ་ཁྱེད་བྲི་དགོས་ཟེར་ན་བྲི་ཚོགས་དེ་དེ་ལ་ད་ཁོང་ཚོ་དེ་འདྲ་དེའི་སློབ་གྲྭ་ཚང་གི་དེ་སྣེ་ལེན་ཁང་ད་ཡར་མར་འགྲིམ་པ་ཐང་དེ་དེ་ལ་དེ་འགྲོ་ས་དེ་གི་ནང་དུ་ལ་འཕྲད་ཀྱི་དེ་དེ་ཟེར་ལེ་རེད། འགྲོ་དེ་དེ་ལ་དེ་ནས་དེའི་སྐབས་སུ་ད་ད་གཟོད་སྒོ་བཀག་བཟོ་དེ་དེ་དང་མཉམ་དུ་ད་ཡེ་ཤུ་ཆོས་ལུགས་ཀྱི་དེ་འདྲ་ཇོ་མོ་ཟེར་དེ་འདྲ་ད་འཕྲད་དེ་ག་ཟེར་ལེ་རེད། ད་ཇོ་མོ་ང་ཚོ་གི་དེ་ནི་ནང་པ་གི་ཇོ་མོ་ལྟ་བུ་ཡིན་མི་ཤེས། ད་གང་ལྟར་ཡིན་ཚོ་ཆོས་པ་འདྲ་ཡིན་ལེ་རེད། དེ་འདྲ་ཟེར་འཕྲད་དེ་ག་ཟེར། ད་དེ་བའི་ཇོ་མོ་དེ་དེ་གང་ལྟར་དེ་ནི་ངོ་སྐྱེ་ལེ་རེད་ཟེར། དེ་ནས་ལུས་པོ་གི་སྟེང་དུ་ན་ད་གོས་ཟས་ནག་པོ་གང་དང་། དེ་ནས་སྐེ་ལ་ད་འདི་ཡེ་ཤུ་གི་ཅི་ང་ཚོ་གི་མར་གཉེན་འདྲ་ཟེར་པ་རོགས་སྐྱོར་འདྲ་རྒྱག་ཡོད་བཟང་གི་དེ་འདྲ་དེ་འདྲ་བཏང་འདུག་ཟེར་ད་མར་མཐོང་འདུག་དེ་ནས་དེའི་སྐབས་སུ་ད་ཡོངས་སུ་རྫོགས་པ་དེ་མར་གདན་ལ་ཁེལ་དེ་བྱས་དེ་དེ་ལ། གཞི་གདན་གྱི་གྲལ་མགོར་འཁོད་པ་དེ་ད་དེའི་སྐབས་སུ་དེ་ཡོང་ཉེ་ཡ་ཟི་དེ་ན་མར་མཐོང་ལེན་ས་རེད། ད་དེ་དགེ་རྒན་ཚོ་གི་ར་དེ་སློབ་གཙོ་འདྲ་དེ་ད་དེ་ན་ཐང་ཟི་དེ་སློབ་གྲྭ་དེ་ཚོ་གི་སློབ་གཙོ་ཐང་ཟི་ཐང་དེ་དེ་ལ་དེ་ནས་ད་ཏོག་ཟི་མི་སི་ཊར་ཟླ་སྒྲོན་མཚོ་རྒྱལ་དེ་གི་ཟི་དེ་ནས་ཁོང་ཉིད་འདི་དེ་ནས་སློབ་གྲྭ་ཚང་གི་སློབ་གཙོ་རེད། ད་ཟི་དེ་ནས་ཡོངས་སུ་རྫོགས་པ་ཁོང་ཉིད་ལ་ངོ་སྤྲོད་བྱས་དེ་བྱས་དེ་ད་ཁོང་ཉིད་ཀྱི་ཤེལ་མ་དེ་འདྲ་ཐང་ཆེན་ཡོངས་སུ་རྫོགས་པ་དེ་བྱས་ཚར་དེ་དེ་ལ། ད་དེའི་སྐབས་སུ་ད་གཟོད་དེ་སྐུ་ཞབས་ཟླ་སྒྲོན་མཚོ་རྒྱལ་དེ་གི་ད་གཟོད་སློབ་གཙོ་དེ་ད་དེ་ན་ཇོ་མོ་སྟངས་ཚུལ་དེ་ཉིད་ལ་ཁྱེད་སྐད་ཆ་འདྲ་བཤད་ཡིན་རུང་བོ་ཟེར་ནས་དབྱིན་ཇི་སྐད་ཀྱི་ཐད་ནས་ད་སྐད་ཆ་བཤད་ཡ་དེ་བྱས་ཏེ། དེ་ནས་དེའི་སྐབས་སུ་ད་དེ་ཆི་ཟིག་ཟེར་ན་ད་པད་མ་ཡར་དེ་ནས་སློབ་ཁང་ནང་ལ་འགྲོ་རྒྱུ། དེ་ནས་སྒམ་དེ་ཚོ་ཐམས་ཅད་གི་ད་ད་གཟོད་གོས་ཟས་ཀྱི་ས་སྒམ་ཟེར་འདྲ་ད་སྒམ་ཙི་གཉིས་སུ་ཁུ་དོ་ལ་ཟེར་གི་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ཡར་ཤི་ཟེར་ད་བཞག་ས་བཟོ་ལ་ཟེར་གི་དེ་གི་ནང་དུ་ལ་བཞག་དགོས་འགྲོ་ཟེར། དེ་རྗེས་སུ་ད་ཉལ་ས་གི་ཨང་གྲངས་རེད། ད་དེ་པད་མ་ཉལ་ས་ག་ལ་ཡིན་སོང་ན་གང་ལྟར་དེ་སློབ་གྲྭ་ནང་གི་ཉལ་ས་ཡོངས་རྫོགས་པ་དེ་བྱས་ཏེ་དེ་ལ་ད་ཁོ་ཚོ་ཡོངས་རྫོགས་པ་དེ་གི་ནང་དུ་ལ་ཡང་ཐོན་སོང་ན་ཡིན། འགྲོ་དེ་དེ་ལ་དེ་ནས་སློབ་གྲྭ་དེ་ལ་ད་སློབ་ཕྲུག་ཚོ་གི་ར་ རྒྱ་དེ་གྲོགས་ཚོ་བཟོ་བོ་ཟེར། ཡོངས་རྫོགས་པ་བུ་མོ་ཆུང་ཆུང་རེད་ན་བུ་ཚོ་ཁེར་མ་མང་གི་ཟེར། ད་དེ་བུ་མོ་གི་སློབ་གྲྭ་ཟེར་ཡིན་ཟེར། ད་དེ་གི་ནང་དུ་ནང་ཅན་གི་ཟེར་ན། འདི་རྒྱ་གར་གི་ད་ཁྱེད་ཚོ་གི་རུ་དོན་འགྲོ། སྐུ་དྲག་གི་སྲས་མོ་ཉུང་ཤས་ད་བུ་མོ་ཉུང་ཤས་ཟེར་རེད་འདུག་དེ་ནས་ང་ཚོ་གི་ད་འདི་འབར་མ་ཟེར་འདྲ་བལ་ཡུལ་ཟེར་འདྲ་དེ་འདྲ་གི་ད་ཁྱེད་ཡང་རྒྱལ་པོ་གི་བུ་མོ་ཟེར་འདྲ་ད་ཁྱེད་གང་ལྟར་སྐུ་དྲག་གི་བུ་མོ་ཟེར་འདྲ་རེ་རེ་གཉིས་རེ་འདུག་ཟེར་ལ་རེད། མང་ཆེ་ཤོས་དེ་ད་དབྱིན་ཇི་ཆུང་ཆུང་རེད་འདུག་ཟེར། བུ་མོ་མང་ཆེ་ཤོས་དེ་དབྱིན་ཇི་གི་བུ་མོ་ཆུང་ཆུང་རེད་འདུག་དེ་ནས་ཁོང་ཚོ་སློབ་གྲྭ་དེ་ཡང་ནི་ཡོངས་སུ་རྫོགས་པ་དེ་ལྟ་སྐོར་སོང་དེ་ཚེ་རེད་འདུག་དེ་ལ། ད་ལྟའི་གང་ལྟར་སློབ་གྲྭ་གི་མ་ར་སྒོ་ར་འདྲ་དེ་གི་ནང་དུ་ནང་ད་ཅི། བཙུན་མ་རེ་རེ་གཉིས་རེ་གི་ད་ཅི་ཡི་གེ་འདྲ་འདོན་འདུག་རྒྱུ་དེ་ཡེ་ཞིག་ཅིག་ཆོས་འདོན་རྒྱུ་ལ་ཟིག་དེ་འདོན་འདུག་རྒྱུ་མ་གཏོགས་པར་དེ་གི་ནང་དུ་ལ་སློབ་ཕྲུག་ཁེར་མ་ཟིག་ད་གར་ཚུད་ནི་ཅི་ར་ཅི་མ་གི་དེ་ཟེར་ལ་རེད། དེ་ནས་ད་ཁོང་ཚོ་སློབ་གྲྭ་འདི་ས་དེ་ཚོ་གི་པད་མ་སློབ་གྲྭ་འདི་ས་དེ་ཡར་ཐོག་ཚོ་གསུམ་པ་ད་ནི་རེད་འདུག་དེ་ནས་དེ་ཐོག་ཚོ་དང་པོ་གི་སྟེང་དུ་ན་འཛིན་གྲྭ་དང་པོ་ནས་དགུ་བ་གི་བར་དུ་ད་དེ་སློབ་ཁང་ཡོངས་སུ་རྫོགས་པ་ཚེ་གྲ་སྒྲིག་དེ་རེད་འདུག་དེ་ཟེར་ལ་རེད། དེ་ནས་ད་དེའི་སྐབས་སུ་དེའི་ད་ཞག་གི་སློབ་ཁང་འདྲ་གང་ལ་ཡིན་སོང་ན་ག་ཤེད་ཟེར་ལ། དེ་ནས་སློབ་མ་རེ་རེ་བཞིན་དུ་ད་དེ་སྒང་དེ་རང་རང་སོ་སོ་གི་གོས་ཟས་གྱོན་ས་ཟེར་མི་འདྲ་ད་ཁྱོད་ར་ཟ་མ་གྱོན་ས་ཁྱེར་སོང་ན་སྒང་དེ་ཚོ་ཐམས་ཅད་གྲ་སྒྲིག་དེ་ནས་ད་མི་རང་རང་སོ་སོ་གི་མ་ཡིན་དེ་གི་སྟེང་དེ་ལ་རྒྱག་དེ་ནས་དེ་འདྲ་བརྩི་བཞིན་འདུག་ད་ཡིན་གྱི་དེ་གོས་ཟས་བརྗེ་ས་འདྲ་ཡིན་སོང་ཟེར། དེ་གི་ནང་དུ་ན་ད་སྒང་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་འདྲའི་བརྩིས་ཏེ་དེ་ལ་ད་པད་མ་གི་དེ་ནས་སྒང་དེ་ཨང་གྲངས་88པ་དེ་རེད་ཟེར་ལ་རེད། ད་གསར་བོ་དེ་ནས་དེ་གི་སྟེང་དེ་ལ་བྲིས་ཏེ་བྲིས་ཟེར་པད་མ་ཟེར། པད་མ་བྲིས་ཟེར་ཟེར་དེ་ནས་ད་ཉི་མ་ཡིན་དེ་གི་སྟེང་དེ་ལ་རྒྱག་དེ་ནས་ཚུགས་ར་ཨང་གི་88པ་ཟེར་དེ་འདྲ་རྒྱག་ལེ་ཟེར་ལ་རེད། དེ་ནས་ད་ཁོང་ཚོ་ཁང་པ་ནང་ཡར་མར་འགྲོ་དེ་དེ་ལ་མར་ལུས་པོ་བཀྲུ་ས་གི་ད་ཁྲུས་གཞོང་མང་པོ་ཟིག་མར་གྲ་སྒྲིག་བཞག་ཡིན་གི། དེ་ནས་དེའི་ཁང་པ་ཐོག་ཚོ་གཉིས་པ་དེ་ལ་ད་ཉལ་ཁང་རེད་གི་ཟེར་ལེ། ཕལ་ཆེར་དེ་ནས་ད་ཉལ་ཁྲི་100ཡར་མར་དེ་འདུག་ཁང་པ་གཅིག་གི་ནང་དུ་ལ་ཉལ་ཁྲི་100ཙམ་རྒྱག་གི་ཟེར། ད་བུ་མོ་ཡོངས་རྫོགས་པ་དེ་གི་ནང་དུ་ལ་ཉལ་འདུག་ཟེར། དེ་ནས་པད་མ་གི་ཉལ་ཁྲི་དེ་ཡང་བསྐྱར་ད་ཡང་88པ་དེ་སྟེང་ལ་ད་མར་ཡི་གེ་རྒྱག་དེ་ཚེ་ལེ་རེད། ད་གཟོད་སྒང་གི་སྟེང་ལ་གི་བྲིས་ཟེར་པད་མ་ཟེར་དེ་ནས་པད་མ་བྲིས་ཟེར་ཟེར་དེ་ནས་དེ་ཨང་གི་88པ་ཟེར་རྒྱག་ཡོད་ལེ་རེད། ད་ཉལ་ཁྲི་ཡིན་ན་གི་ཡང་བྲིས་ཟེར་པད་མ་ཟེར་ཨང་གི་88པ་ཟེར་རྒྱག་དེ་འདྲའི་ཟེར་ཚེ་བཞིན་འདུག་དེ་ནས་དེའི་སྐབས་སུ་ད་པད་མ་གི་དེ་ནས་དུས་རྒྱུན་པ་ཅོག་ཅིག་ངོ་སྤྲོད་ཟེར་འདྲ་ཉལ་ཆས་ཟེར་འདྲ་ཡོངས་སུ་རྫོགས་པ་དེ་སློབ་གྲྭ་ཚང་གི་ད་ཅིག་རྒྱ་གར་བ་ཟིག་དེ་རང་གི་དེ་ལ་སྤྲད་དེ་ཚེ་དེ་དེ་ལ། ད་ཉལ་ཁྲི་སྟེང་དེ་ལ་ཅིག་ཉལ་ཆས་རེ་ཡོངས་སུ་རྫོགས་པ་ཡར་མར་བཞག་རོགས་ཚེ་དེ་ནས་ད་སློབ་གྲྭ་གི་ནང་དེ་ལ་གང་ལྟར་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ད། ཁྱེད་ཚོ་གུ་རུ་གི་གང་ལྟར་དེ་ན་ཡར་གྲ་སྒྲིག་འདྲ་བྱེད་རོགས་ཚེ་ཉལ་ཁྲི་ནང་མར་བཙོང་མ་ཚེ་ད་དེ་གི་སྟེང་དེ་ལ་འགེལ་རྒྱུ་རེད་ཉལ་ས་རེད་དེ་ཚོ་ཐམས་ཅད་ཁྲ་ས་ཁྲི་ཟེར་ཚེ་དེ་འདྲ་ཚེ་ཚར་དེ་དེ་ལ། ད་ཁྱེད་སུ་ཟེར་ན། འདི་ད་སང་ཉིན་ལོ་མཇུག་ལ་རྫོགས་ཀྱི་རེད་ལ། ལོ་མཇུག་སློབ་གྲྭ་བྲིས་ཡིན་ར། ད་དེ་དུས་མར་ད་ཅི་འདི་ཅ་ལག་ཡར་ལེན་དགོས་ཀྱི་རེད། ད་གང་ལྟར་དེ་འདྲ་ཡང་མ་བྱེད་རྒྱུ་རེད་ཟེར་དེ་ཚང་གི་དེ་འདྲ་ཅིག་ཤེས་སོང་། དེ་ནས་སློབ་གྲྭ་ནང་ཡོངས་སུ་རྫོགས་པ་ད་ཡེ་ཤེས་ཀྱི་ཆོས་ཁང་ཟེར་འདྲ་ད་རོལ་རྩེད་ཁང་ཟེར་འདྲ་རོལ་ཆ་ཁང་ཟེར་འདྲ་གསུང་ཆོས་ཁང་ཟེར་འདྲ་ཡོངས་སུ་རྫོགས་པ་སྨུག་དེ་གི་གཙང་སྦྲ་ཤེས་ལེ་འགི་མ་གཏོགས་ད་དེ་གི་སྟེང་དེ་ལ་ཅི་ས་སྙིགས་གད་སྙིགས་སྟེང་དུ་རལ་གྱི་ཅི་ར་གི་མ་འགི་དེ་ཟེར་བ་ལ། དེ་ནས་སློབ་གྲྭ་ཚང་གི་ཟ་ཁང་ཡོངས་སུ་རྫོགས་པ་དེ་མར་ད་ཅི་ང་ཚོ་གི་ཁྱེད་ཚོ་གི་རུ་ཅོག་ཙེ་རིང་པོ་ཟིག་གི་སྟེང་དུ་ལ་རས་དཀར་པོ་འགའ་རྒྱག་སུ་དེ་འདྲ་ཟིག་དེ་ནས་ཡིན་ལ་ད་ཅི་ཐུར་མ་འདྲ་མི་འདྲ་ད་ང་ཚོ་གི་དེ་ཅི་ཡོད་ར། འདི་ཚི་རྒྱ་ར་གི་ཟ་དེ་དེ་ལ་ད་ཅི་ཟ་ཐུར་མང་པོ་ཟིག་དེ་འདྲ་ཡིན་གི་དེ་འདྲ་ཐམས་ཅད་ཡོངས་སུ་རྫོགས་པ་བསྒྲིགས་དེ་ནས་མར་ད་ཅི་ཟ་ཁང་གི་ནང་ལ་དེ་འདྲ་ཚེ་བསྒྲིགས་ཡོད་འགྲོ། དེ་ནས་ཁོང་ཚོ་ཡོངས་སུ་རྫོགས་པ་སྐྱེལ་དགོས་ཡར་ནས་བཏགས་ཡ་ཚེ་དེ་ཚེ་ད་དེ་དེ་ལ། ད་ད་གཟོད་འདི་མི་སི་ཊར་ཟླ་སྒྲོན་མཚོ་རྒྱལ་དེ། ཟླ་སྒྲོན་མཚོ་རྒྱལ་དེ་མི་སི་ཊར་ཟླ་སྒྲོན་མཚོ་རྒྱལ་དེ་སྐུ་ཞབས་ཟླ་སྒྲོན་མཚོ་རྒྱལ་དེ་ད་ལྟ་ན་གང་ལྟར་དེ་ངོ་རྒྱུ་བརྩིས་ཡོད་ལེ་རེད། དེ་དེ་སློབ་གྲྭ་ཚང་གི་རྩིས་རྒྱག་ས་རྩིས་ཁང་ནང་འཁྲིད་ཀྱི་དེ་ཟེར། ད་སྤྱིར་བཏང་གི་རྩིས་ཁང་ནང་དུ་ལ་ད་བུ་མོ་པད་མ་ལྟ་བུ་ཟེར་ན་སློབ་ཡོན་འདྲ་དགོས་ལེ་རེད། དེ་ཚོ་ཐམས་ཅད་ཡོངས་རྫོགས་པ་ད་ལྟ་ན་རྩིས་སྤྲོད་རྒྱག་དགོས་ལེ་རེད། དེ་གི་ནང་ལ་འཁྲིད་དེ། དེ་རུ་པད་མའི་སློབ་ཡོན་གྱི་དེབ་དེ་ཟེར་ལེ་རེད། ད་པད་མ་གི་སློབ་ཡོན་ལ་དང་པོ་སྒོར་1000ཙམ་སྤྲད་ལེ་ཡིན། དེ་ནས་ཁོང་ཚོ་ལ་འཛིན་ཡིག་འདྲ་སྤྲད། ད་ནི་ཟླ་བ་འདི་ཁྱེད་ཚོ་གི་རུ་སྒོར་མོ་1000ཁོ་ཚོ་གི་སློབ་གྲྭ་ནང་ལ་འབྱོར་སོང་ཞེས་མི་འདྲ་དེ་འདྲ་གི་འཛིན་ཡིག་ཁོང་ཚོ་ལ་སྟེར་ཡ་དེ་ཚེ་ཚང་ཟེར་ལེ་རེད། དེ་ནས་དེ་སྐབས་སུ་ད་དེ་སློབ་གྲྭ་ཚང་གི་སློབ་གཙོ་དེ་ད་དེ་སློབ་གྲྭ་མགོ་ལྟ་མཁན་གྱི་ཅིག་ཡང་སྒྲིག་ལམ་ལྟ་མཁན་ཅིག་གི་དེ་ཉིན་གི་ད་སློབ་ཁང་ནང་ཁྲིད་ཀྱི་དེ་སི་ཁོང་གཉིས་སློབ་ཁང་ནང་ཁྲིད་དེ་ཚེ་དེ་དེ་ནས་སློབ་ཁང་གི་སྒོ་བསྡམས་པ་དེ་ཚེ་དེ་དེ་གི་ནང་ནས་མར་ད་ཅིག་དགེ་རྒན་ཡིན་ཟེར་གི་དེ་འདྲ་གི་ཅིག་ཇོ་མོ་ཟིག་མར་ད་ཅིག་ཇོ་མོ་ཟེར་ན་ད་གང་ལྟར་དེ་ཡེ་ཤུ་གི་ཇོ་མོ་འདྲ་ནང་པ་གི་ཇོ་མོ་མ་རེད། དེ་འདྲ་ཟིག་མར་ཚུར་ཕེབས་སོང་། དེ་ནས་དེ་སྐབས་སུ་ད་དེ་སློབ་གཙོ་རེད། ད་སྒྲིག་ལམ་དོ་དམ་པ་སྒྲིག་ལམ་ལྟ་མཁན་རེད། དེ་ཚོ་ཐམས་ཅད་ཀྱིས་པད་མ་ལ་མཛད་དེ་ནི་བ་ད་འདི་དེ་འདྲ་དགེ་རྒན་རེད་ཟེར། དགེ་རྒན་ངོ་སྤྲོད་བྱས་དེ་བྱས་དེ། ད་དེ་ནས་བཟུང་སྟེ་པད་མ་གི་དགེ་རྒན་ད་ད་རེས་དེ་ཡིན་ཟེར་དེ་ཟེར་ལེ་རེད། ད་འཛིན་གྲྭ་དེ་རིང་ཡིན་པ་བརྡ་སྤྲད། ད་གང་ལྟར་ད་རེས་དེ་ནས་པད་མ་སློབ་གྲྭ་དེ་གི་ནང་དུ་ལ་ཞུགས་དེ་ནི་ད་འཛིན་གྲྭ་དང་པོ་ལ་དེ་འདྲ་ཞུགས་ཐུབ་སོང་ལེ་རེད། ད་ཁོ་ཤིན་ཏུ་ནས་ཀྱང་དགའ་དེ་ནི་དེ་རེད་སོང་། ཡིན་ནའང་ད་ད་གཟོད་ཇོ་མོ་དགེ་རྒན་བཟོ་གི་དེ་ཚུར་འགྲོ་འདྲ་བྱས་དེ་ནི་འདི་ངའི་གི་དེ་ནི་འཛིན་གྲྭ་ནང་འགྲོ་དགོས་ལེ་རེད། འདི་འདི་འདྲ་གི་ལོ་ཆེན་པོ་ཟེར་དེ་བརྗེད་སོང་ཟེར། ད་པད་མ་ལྟ་བུ་ཟེར་ན་དེ་ལོ་13་14ཟེར་ཐང་འདུག་བ་ལེ་ཡིན་ས་རེད། དེ་འདི་དེ་ལ་འདི་ཁོང་ཚོ་གི་དེ་འཛིན་གྲྭ་ནང་ལོ་ཟེར་ཕལ་ཆེར་དེ་ད་ཁྱེད་ལོ་5་6ཅན་ཆུང་ཆུང་ཡིན་ས་གི་འཛིན་གྲྭ་དང་པོ་ནི་དེ་ཡིན་དེ་དེ་ལ་འདི་ཡང་འཛིན་གྲྭ་མཐོ་བ་ཟེར་ལ་མ་ང་ནི་འདི་ན་ཆེ་རེད་ཟེར་དེ་འདྲ་བརྗེད་སོང་། རྫོགས་དེ་དེ་ལ་དེ་ནས་དེ་སྐབས་སུ། ད་ད་གཟོད་དགེ་རྒན་ནང་ལ་ཡོངས་སུ་རྫོགས་པ་དེ་ད་པད་མ་ངོ་སྤྲོད་བྱས་ཚར་ལེ་རེད། ཡོངས་སུ་རྫོགས་པ་གནས་ལུགས་གསལ་བཤད་བྱས་ཡ་དེ་བྱས་ཏེ། དེ་ནས་དེ་སྐབས་སུ་ད་ཁོང་ཚོ་གི་དེ་ཚོ་སློབ་གྲྭ་གི་སྒྲིག་ལམ་རེད། དེ་ནས་ད་པད་མ་དང་ལ་བཞག་རྒྱུ་རེད། ཡོངས་སུ་རྫོགས་པ་དེ་ད་དེ་དེ་བྱས་ཚར་དེ་དེ་ལ། ད་ཁོང་གཉིས་འགྲོ་རན་ལེ་རེད། གང་ལྟར་ང་ཚོ་བང་སྒྲིག་དེ་དེ་ད་གཟོད་ཟླ་སྒྲོན་གཉིས་ཚེ་འགྲོ་རན་ལ་ད་པད་མ་སློབ་གྲྭ་དེ་གི་ནང་དུ་ལ་བཞག་དགོས་དེ་དེ་ལ་ད་པད་མ་གི་མར་སློབ་གྲྭ་གི་སྒོ་ཚུར་མར་དེ་འདི་ཁོང་གཉིས་སྐྱེལ་མ་བྱས་དེ་བྱས་ཏེ། དེ་ནས་དེ་སྐབས་སུ་ད་ད་གཟོད་མི་སི་ཊར་ཟླ་སྒྲོན་རྫོགས་ཀྱི་དེ་གི་པད་མ་ལ་མཛད་དེ་ནི་ད་དངོས་གནས་དྲང་གནས་ཀྱི་དེ་ཚོ་ཁྱོད་དོན་དག་ཆེན་པོ་རེད། དེ་འདི་ལྟ་ལ་ད་དབྱིན་ཇིའི་ཡི་གེ་ལ་སྤྲང་སྦྱོང་། དེ་ནས་ད་འདི་སློབ་ཁྲིད་ཀྱི་སྐབས་སུ་སྦྱོང་བ་མ་ཟད་ཚུལ་ཚུལ་འགྲོ་འདུག་ག་ད་ཁྱེད་ང་ཚོ་གི་དེ་འདྲ་དབྱིན་སྐད་རྒྱོབ། དེ་ནས་ང་ཚོ་གི་རོགས་རྩེད་རྩེ་རྒྱུ་འཛིན་གྲྭ་ད་ཁྱེད་རི་མོ་བྲི་རྒྱུ་ཟེར་འདྲ་འདྲ་མི་འདྲ་གི་རྩ་བ་ཉིད་ནས་ཁྱོད་མཐོང་ཆུང་ཚུལ་མི་ཉན་དེ་ཚོ་ཡོངས་སུ་རྫོགས་པ་སྦྱོང་ཟེར། ད་ཁོ་རང་གི་དེ་འདྲ་སྐད་ཆ་ཡོངས་སུ་རྫོགས་པ་ཞིག་བཤད་དེ་འདྲ་བྱས་ཏེ། དེ་ནས་ར་ཡིན་ན་ཁྱོད་དབྱིན་ཇི་བུ་མོ་ཟེར་ལ་གྲོགས་མོ་སྤྲད་དེ་ནས་ད་དེ་གི་ཅན་ཕར་ཚུར་གྱི་སྐད་བརྡ་ཡག་པོ་ཁྲིད་ལས་ཚུལ་དེ་འདྲ་འདྲ་ཅིག་བཟུང་ན་དེ་མཛད་དེ། དེ་ནས་དེ་སྐབས་སུ་ཁོ་རི་ནང་དུ་ལ་ད་ག་སྐྱོད་དོ་ཟེར། ད་བང་སྒྲིག་གི་དེ་འདུག་དེ་ཡར་ལོངས་དེ་ནས་པད་མ་གི་སྐེ་ལ་བཀང་དེ་ཚེ་ལས་ཟེར། བྱས་དེ་དེ་ལ་དེ་ནས་པད་མ་གི་ཆི་ཟེར་ཟེར་ན། ད་ཁྱོད་ཕ་གི་ཁའུ་ལ་ཕ་ཁྱེར་འགྲོ་དེ། དེ་ཨ་ཅེ་མཚོ་རྒྱལ་བོ་རེད་ད་མོ་ན་སྲིད་གི་ཡག་གི་དེ་སྲིང་མོ་ད་མོ། ཨ་ཅེ་མཚོ་རྒྱལ་ལ་མོ་གི་ཆེ་སྐད་ཆ་སྐུར་རྒྱུ་ཕ་ཁྱེར་འགྲོ་ད། དེ་ནས་ཡ་ཟེར་ད། དེ་མི་སི་ཊར་ཟླ་སྒྲོན་རྫོགས་ཀྱི་དེ་རླངས་འཁོར་ནང་ལ་བསྡད་ཀྱི་དེ་ཟེར། ད་ཁོ་དེ་འདུག་པད་མ་གི་ཁྲིད་དེ་ནས་རྒྱག་གི་དེ་ཟེར། ཕུ་བོ་ཕ་གི་ཟེར་ལ་ད་ར་ཁི་ཟེར་ལ་ཁྲིད་ཆི་ཟེར་ཟེར་ན། ད་ང་འདྲ་ཡིན་ན་ད་པད་མ་གི་རྫོང་འདི་ལ་རི་གི་ད་རེ་བང་སྒྲིག་ཁོ་ལ་ཆི་ཟེར་ཟེར་ན། དེ་ནས་མོ་གི་ད་སྲིད་གི་སྒྲིག་དེ་འདི་ཨ་ཅེ་མཚོ་རྒྱལ་གཉིས་ཆི་འདྲའི་གི་བརྩེ་བ་འོ་ན་ཁྱོད་ལ་གི་བརྩེ་བ་དེ་འདྲ་ཟིག་ཡོད་ཟེར། ཁྱོད་ལ་དངོས་གནས་དྲང་གནས་གི་དེ་འདི་ངའི་སེམས་རུས་པའི་གཏིང་ནས་ད་ཁོང་གཉིས་ལ་ཆི་འདྲའི་བརྩེ་བ་ཡོད་ན་ཁྱོད་ལ་གི་བརྩེ་བ་དེ་འདྲ་ཟིག་ཡོད། དེ་ནས་ད་ཁོ་ཁྱོད་སྟབས་མི་བདེ་རྒྱུ་མེད་ན་རྫོགས་གི་ར། ཁྱོད་སྟབས་མི་བདེ་རྒྱུ་མེད་ན་ང་ཨེ་སློབ་གྲྭ་གི་ནང་ནས་ཚུར་སློབ་མཐར་མ་ཕྱིན་བར་ལ་ཁྱོད་སྒུག་འདུག་རུ་ཁྱོད་དེ་འདྲ་ཟེར། ད་ངུ་འདུག་ཟེར་མར་སྒུག་གི་ཚེ། མ་ར་དེ་ནི་སྒུག་གི་ཚེ་འདི་ནི་ད་མི་རིགས་ཁྱེད་ཚོ་གི་རོགས་དེ་ནི་གླང་གི་རྩེ་རུ་མར་ད་ཁྱེད་གླང་གི་སྣ་ནས་ཐིག་ལེ་འདྲ་ཚེ་ཚེ་ལོ་སྒུག་གི་ཚེ་དེ་ནི་མོ་སློབ་གྲྭ་མ་ཚུད་མཐར་མ་ཕྱིན་བར་ཁྱོད་གི་སྒུག་འདུག་རུ་ཁྱོད་ཚོ་དེ་འདྲ་རྫོགས་འདུག་རྫོགས་དེ་དེ་ལ་དེ་ནས་ད་གཟོད་དངོས་གནས་དྲང་གནས་ཀྱི་དེ་འདི་ཁོ་བསམ་ཡུལ་ལས་འདས་དེ་ནི་ཧ་གོ་སོང་། ཆི་ཧ་གོ་རྒྱུ་ལ་རེད་ཟེར་ན་ད་པད་མ་ལྟ་བུ་ཟེར་ན་དངོས་གནས་དྲང་གནས་གཟུགས་རིང་པོ་དྲང་བོ་རེད། ཁོ་སྐེ་ལ་དོན་འདུག་གི་དེ་འདྲ་ཟིག་རེད་འདུག་དེ་ཡིན་དུས་དེ་ལ་ད་ལོ་ཡིན་ན་ག་13་14་ཟེར་15་ཕལ་ཆེར་ཐང་རེད། ད་དེ་ཡར་མ་ཟེར་ལ་ཡིན་ས་ནི། དེ་ཡིན་དུས་དེ་ལ་ད། གང་ལྟར་དེ་ནི་འཇིག་རྟེན་ཕོ་མོ་གི་བརྩེ་དུང་རྫོགས་རྒྱུ་དེ་མི་སུ་དང་སུ་ཡིན་ན་ག་ད་གང་ལྟར་འགོག་མི་ཐུབ་རྒྱུ་འདི་དེ་འདྲ་ཟིག་རེད་འདུག་ལེ་རེད་འདུག་ད་ད་རིང་གི་དེ་འདི་སྐད་ཆ་བཤད་ལུགས་དེ་གི་སྟེང་འདི་ནི་ད་པད་མ་གིས་ད་གང་ལྟར་བརྩེ་དུང་དེ་ཁོ་གི་སྟེང་དུ་སྐྱོང་དུ་ཡོད་པ་དེ་ད་ད་གཟོད་ཁོས་ཧ་གོ་དེ་རེད་དུས་དངོས་གནས་དྲང་གནས་ཁོས་གིས་ད་ཁྱེད་སྐད་ཆ་ཅི་རྫོགས་དགོས་འདྲ་མ་ཤེས་དེ་ཟེར་ལེ་རེད། དེ་ནས་དེ་སྐབས་སུ་པད་མ་གིས་ཆི་ཟེར་ཟེར་ན། ད་དེ་ནི་བང་ལ་དེ་བང་སྒྲིག་ལ་བརྫིས་དེ་ནི། ད་ང་མྱི་ཚེ་སྐྱེལ་དེ་ལ་ཁྱོད་ཀྱི་དེ་ནི་སོང་ཁྱོད་ཀྱི་སེམས་ནང་ནས་ཅི་བསམ་དེ་ལ་རེད་ཟེར་ན་ང་མྱི་ཚེ་སྐྱེལ་བུ་མོ་ཆུང་ཆུང་ཟིག་རེད་སོང་ཁྱོད་ཀྱི་དེ་བསམ་དུ་སོ་རྒྱུ་རེད། དེ་རེད་དགོ་ཡིན་ནའང་ད་ང་དགོ་དེ་ནི་མྱི་ཆེ་ཡ་རེད་རྒྱུ་རེད། ཁྱོད་དེ་ད་ང་མི་ཆེ་ཡ་ཡིན་པ་དེ་ཁྱོད་ཀྱི་ཡེ་ལ་ཡོད་ཟོ་གི་ར། ང་བུ་མོ་ཆུང་ཆུང་ཟིག་མ་ཡིན་པ། ང་དེ་ནས་ད་ཁྱེད་ཡ་ར་ད་འཇིག་རྟེན་ཟིག་ཡིན་ན་གོ་ཕོ་མོ་བརྩེ་དུང་ཟིག་ཤེས་ན་གོ་དེ་ནས་བརྩེ་ཤེས་ལས་ཀྱི་དེ་ནས་དུས་ཚོད་ཟིག་ལ་ཐང་དུ་ཡོད་པ་དེ་དེ་ནས་ཁྱོད་ཀྱི་ཧ་གོ་བ་གྱིས་ཟེར་དེ་ནས་ད་པད་མ་གི་དེ་ནས་སྐད་ཆ་དེ་འདྲ་ཞིག་སོང་། དེ་ནས་དེ་སྐབས་སུ་ད་ཁོ་གི་དེ་འདྲ་པད་མ་གི་ངོ་ལ་ལྟ་དེ་དེ་ལ་ད་ཁྱེད་ངོ་ཐང་ཆེན་དམར་པོ་རེད། དེ་ནས་ཡིན་ནའང་ད་མི་དེ་འདྲ་མ་ཤེས་རང་ཤེས་འདྲ་རེད། དེ་ད་རིང་དེ་ནས་ས་མཐའ་རན་སོང་ལ་རེད། དེ་གི་ད་ས་མཐའ་ལ་སྐྱོ་རྒྱག་འགྲོ་དེ་ད་མི་རིགས་ཀྱི་ད་ཁྱེད་གང་ལྟར་དེ་འདྲ་དེ་འདྲའི་སྐད་ཆ་བཤད་གི་ཡོད་པ་དེ་དེ་འདྲ་ཧ་གོ་སོང་ཟེར་ལ་རེད། དེ་ནས་ད་པད་མ་གི་ཆི་ཟེར་ཟེར་ན། ད་ངེད་གཉིས་ཀྱི་བར་དུ་དེ་གང་ལྟར་བརྗོད་ཟིག་ར་བང་སྒྲིག་ངེད་གཉིས་ཀྱི་བར་དུ་འབྲེལ་བ་དེ་འདྲ་ཟིག་ཡོད་པ་དེ་ཁྱོད་ཀྱིས་ཧ་གོ་དགོས། དེ་ནས་ངས་ད་ལྟ་ཉིད་དུ་ཁྱོད་ལ་ལན་རྒྱག་ཤོག་ཟེར་དེ་འདྲ་ཅིག་བཟོ་ལེ་མེད་འདུག་གང་ཡིན་ནའང་ད་གང་ལྟར་དེ་འདྲ་མོ་རང་ཉིད་ཀྱི་བསམ་ཚུལ་དེ་ཁྱོད་ཧ་གོ་དགོས་ཟེར་དེ་ནས་ད་དེ་འདྲའི་ཟེར་མར་སྒུར་ཟེར་དེ་ཚེ་སོང་། དེ་ནས་དེ་སྐབས་སུ་མོ་གི་ཁོ་གི་ཟེར་དེ་ནས་ད་ཁྱོད་ཨ་ཅེ་མཚོ་རྒྱལ་སྐད་ཆ་སྐུར་རྒྱུ་བཟོ་རྒྱུ་དེ་དེ་ཨེ་རེད་ཟེར་དེ་ཟེར་ལ་ཟེར་བ་ད་དེ་ཡིན། དེ་ནས་དེ་མ་གཏོགས་ཁྱོད་བཟོ་རྒྱུ་མེད་དེ་བཟོ་འདུག་དེ་ནས་ད་ངེད་གཉིས་འགྲོ། ད་ད་ཟེར་དེ་ནས་དེ་སྐུ་ཞབས་ཟླ་སྒྲོན་བཟོ་རྒྱུ་དེ་ངེད་གཉིས་སྒུག་འདུག་རེད་རྒྱུ་རེད་ཟེར། ད་ཁོང་གཉིས་དེ་འདྲ་དེ་ཟེར་ལ་ད་མར་རྒྱོབ་ཟེར་ལ་ཡིན་དེ་ཟེར་ལ་རེད། ད་མར་ཐང་དེ་སྐུ་ཞབས་ཟླ་སྒྲོན་བཟོ་རྒྱུ་དེ་རླངས་འཁོར་ནང་ནས་ཚགས་པར་བལྟས་དེ་ནས་སྒུག་འདུག་གི། དེ་ནས་དེ་སྐབས་སུ་ད་ཁོ་མོ་ཊ་ནང་ལ་ཡང་འགྱོ་དེ་ཚེ་དེ་དེ་ལ་ད་པད་མ་ཁྱོད་ག་ལེ་ཕེབས་ཟེར་དེ་འདྲ་ཟེར་དེ་དེ་ལ། ད་པད་མ་དེ་ནས་ད་གང་ལྟར་ཁོས་ད་ཟེར་སྐེ་ལ་ད་ག་སྐམ་ཡོད་ཀྱི་དེ་དེ་འདི་སྐེ་ལ་གང་དེ་ནས་ད་མོ་ཊ་ནང་དུ་འགྱོ་འདི་དེ་ཁོས་ཚིག་དེ་ཚེ་དེ་བལྟས་འདུག་ད་ལས་མི་ཟེར་ད་པད་མ་དེ་རུ་ངུ་འདུག་གི་ཟེར། ད་འདི་ཁོས་སྐེ་ལ་ད་ག་སྐམ་གི་དེ་ད་ག་གི་དེ་འདི་ད་མིག་ཆུ་ཐང་གི་ཚུལ་དེ་ནས་ད་ངུ་དེ་ནས་ཁོ་ལ་བལྟས་འདུག་དེ་ཟེར་ལ་རེད། དེ་ནས་ད་ངུ་འདི་དེ་དེ་ལ་ཁོང་གཉིས་ལག་པ་ཡི་ལས་གི་ལྟོ་ཤི་གོ་ཆེ་བ་སི་མ་གི་ད་ངུ་དེ་ནི་དེ་ད་ག་གི་དེ་ནི་མིག་ཆུ་དེ་ཚོ་ཐང་གི་ཚུལ་མ་ཐོག་དེ་གི་ཟེར་ལ་རེད། དེ་ནས་དེའི་སྐབས་སུ་ཁོས་གི་དེ་ནི་མོ་ཊ་ནང་ཚུད་དེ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 ་དེ་ལ་ད་དེ་ལ་ཁང་པ་ཆེན་པོ་མང་པོ་འོ་ལེ་རེད། ད་ཁང་པ་གི་ཕ་ཟི་ལ་རླངས་འཁོར་ཕར་འགྲོ་བ་དེ་རེད་དེ་དེ་ལ། ད་ཁོ་རྨི་ལམ་དེ་འདི་པད་མ་རི་རྒྱུད་མེད་ཟེར་རེད་ཀྱི་དེ་ཟེར་ད་རི་རྒྱུད་མ་རེད་ཨ། ད་གང་ལྟར་རླངས་འཁོར་ཕར་རྒྱག་འགྲོ་དེ་དེ་ལ་ད་དེ་འདྲའི་ཅི་རེད་ཚོང་ཟེར་དེ་ནི་འོ་ད་གང་ལྟར་ང་ཚོ་གི་དེ་འདྲའི་ཅི་ཟེར་འོ་ལེ་རེད། ད་དེ་ནི་ང་ཚོ་ཡང་པད་མ་བཏང་ན་ད་ད་རེས་ཀྱི་དེ་ནི་བང་འགྲན་ཉིན་གྱི་བརྩེ་དུང་གི་གཏམ་རྒྱུད་དེ་ཡང་མུ་མཐུད་དེ་འདི་ནས་མར་བཤད་ཀྱི་རེད།